ཨོ་ལགས་སོ། ལྷན་རྒྱས་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་ནས་ཁ་སང་གོང་ལ་དེ་འདྲ་གངས་དཀར་ཏི་སེ་དེ་བོད་མདོ་རྒྱུད་ཀྱི་གཞུང་གི་བརྗོད་བྱ་དང་མ་གཏུགས་ཡོང་དུས་དེ་ནས་རི་རབ་ཀྱི་མདའ་གཞི་དེ་ཆགས་བསྡད་པ། འོ་ད་དེའི་སྐོར་དེ་ཞུས་པ་རེད། དེ་ཡང་ངའི་བསམ་ཚུལ་ཙམ་མ་རེད། དེ་ནས་ས་ཁམས་རིག་པ་དང་འབྲེལ་ནས་ད་ལྟ་རྒྱལ་སྤྱི་གི་ནང་བསྟན་ཞིབ་འཇུག་པ་མང་པོ་ཅིག་གིས་རྒྱ་གར་གྱི་ས་དབྱིབས་དེ། འཛམ་བུ་གླིང་གི་ས་དབྱིབས་དེ། བྷ་ར་ཏ་གི་ས་དབྱིབས་དེ་དངོས་གནས་སོ་ཀ་ཤིང་རྟའི་དབྱིབས་ད་ག་རང་ཡིན་བསྡད་པ། དེ་ནས་རང་ཡུལ་རང་རྒྱུད་བྱེད་དུས་ཁོ་སྔོན་མ་ནས་དེའི་ས་དབྱིབས་དེ་ཁོ་ཁོང་དུ་ཆུད་ཟིན་པ་ཅིག་ཡིན་པ་ར་འཕྲོད་ནས། འོ་ད་དེ་འདྲའི་གི་ཧི་མ་ལ་ཡའི་རི་དེ་རྦད་དེ་རི་རབ་རང་ཆགས་སོང་དུས་དེ་ནས་དེ་འདྲའི་གི་ངོས་འཛིན་ཡིན་པ་ཚུལ་དེ་ཞུས་པ་རེད། མང་པོ་ཞིག་གི་བློ་ལ་བབ་མདོག་ཁ་པོ་ད་མ་རེད་དེ། ད་ཁོ་དངོས་པོ་གཤིས་ལ་མར་བབ་དགོས་ཀྱི་ཡོད་རེད་པ། འོ་འདི་རྣམ་བཤད་དེ་ཚོ་བཤད་ཡོང་དུས་དེ་ནས་ད་རི་ཆེན་པོ་ཅིག་ཡོད་བཤད་ཀྱི་ཡོད་རེད་པ། འོ་དེ་ཡིན་དུས་དེ་ནས་འཛམ་བུ་གླིང་རྒྱ་གར་གྱི་བྱང་ཕྱོགས་ལ་དེ་ནས་རི་རྦད་དེ་མཐོན་པོ་ཞེ་པོ་ཅིག་ཡོད་ཟེར་ཡ་དེ་ཡོང་དུས། འོ་དེ་དང་འབྲེལ་ནས་དེ་འདྲའི་གི་ངོས་འཛིན་ཡོང་བསྡད་པ། དེ་ནས་གཞུང་ལུགས་ཀྱི་ཆ་ནས་བཤད་ན་ཡང་བབ་ས་འདྲ་བོ་དེ་ན་བབ་བསྡད་པའི་སྐོར་དེ་ཞུས་པ་རེད། ད་དེ་རིང་གི་སྐབས་སུ་བབ་པ་ལ་དེ་ནས་གཡུང་དྲུང་བོན་གྱི་དེ་ནས་གངས་དཀར་ཏི་སེ་སྐུ་ལ་རི་བསྐོར་བའི་གི་བྱུང་བ། འོ་དེ་སྐོར་དེ་ཞུ་གི་ཡིན། ཁ་སང་གོང་དུ་ཡང་ཞུས་རེད། དེ་ནས་ཕྱི་རུ་མུ་སྟེགས་པ། སྡིག་ཅན་གཅེར་བུ་པ། ནང་པ། དེ་ནས་གཡུང་དྲུང་བོན་དང་བཅས་པ་རྣམས་ཀྱི་གི་པའི་གནས་རི། འོ་ད་དེ་འདྲས་ཅིག་མཛད་དུ་ཡོད་རེད་ཟེར་ཞུ་བ་ཡིན་པ། འོ་དེ་ག་ནང་བཞིན་ད་ང་ཚོ་བོད་རང་གི་ད་ཡ་ཐོག་གི་ཆོས་ལུགས་སྲིད་པའི་བོན་གྱི་སྐབས་ནས་བྱས་ནས་དེ་ནས་ད་འདི་རི་འདི་ལ་ཡང་དད་མོས་ཡོད་བསྡད་པ། དེ་ནས་རི་རྒྱལ་གངས་དཀར་ཏི་སེ་དེ་ཞང་ཞུང་བོན་གྱི་བླ་རི། ད་བོན་གྱི་གནས་མཆོག་འགྲན་ཟླ་དང་བྲལ་བ། དེ་ནས་རི་གཡུང་དྲུང་སྐུ་ཚིགས་ཡིན་ཟེར་བ་ད་དེ་འདྲས་གསུང་གི་ཡོད། དེ་ཡིན་དུས་ད་ལྟའི་བར་དུ་དེ་ནས་གཡུང་དྲུང་བོན་པོ་རྣམས་ཀྱིས་དེ་ནས་ཕྱག་དང་མཆོད་པ་གི་གནས་སུ་བཀུར་བ། མཇལ་སྐོར་བ། འོ་དེ་འདྲའི་གི་ད་མཆོད་པའི་ཡུལ་དུ་གྱུར་བསྡད་པ། དེ་འདྲའི་ད་མངོན་སུམ་མཐོང་ཆོས་དུ་གྲུབ་བསྡད་པ། འོ་དེ་འདྲའི་ཅིག་རེད། དེ་ཡིན་དུས་ད་ང་ཚོ་བོད་ཀྱི་ལོ་རྒྱུས་ལ་ཡང་ཕྱི་ལྟ་འདྲ་བོ་བྱས་ཡོང་བ་ཡིན་ན། ད་གནའ་བོ་དུས་ནས་བོད་ཁམས་ཡོངས་སུ་དར་བའི་ཆོས་དེ་ལ་བོན་ཆོས་ཞུ་གི་ཡོད་རེད་ལ། དེ་ནས་དབྱེ་མཚམས་འདྲ་བོ་གཅིག་བཤད་ཡོང་དུས་སྲིད་པའི་བོན་གྱི་ཆོས། སྲིད་པའི་བོན་ཆོས་ཟེར་ཅིག་ལབ་ཀྱི་འདུག་འོ་འདི་རེད། ད་དེ་སྟོད་མངའ་རིས་ཁུལ་བཙན་པོ་སྐབས་ལ་དེ་ནས་ཞང་ཞུང་རྒྱལ་ཕྲན་གྱི་ཁོངས་རེད་པ། ད་དེ་ཙམ་མ་ཚད་པའི་གི་བོད་ཁམས་ཧྲིལ་པོ། འོ་ད་དེ་མོ་དེ་སྲིད་པའི་གི་བོན། འོ་ད་དེ་འདྲས་ཅིག་ཡིན་པ། དེ་ཡིན་པའི་ནང་ལོགས་ལ་སྲིད་པའི་བོན་གྱི་ནང་ལོགས་ལ་དེ་ནས་ལྷ་རི་དང་ལྷ་མཚོ་ལ་མཆོད་པ། ད་དེ་འདྲས་ཀྱི་རིག་གནས་ཡོད་པ། དེ་ཡིན་དུས་དེ་ནས་ང་ཚོ་སྲིད་པའི་གི་སྲིད་པ་ཆགས་པའི་ལྷ་དགུ་རྗེ་མགུར་ལྷ་13་ལ་སོགས་པ། ད་དེ་ནས་ལྷ་དེ་ཚོ་མཆོད་པ། ལྷ་གནས་ས་གི་གངས་རི་ལ་དེ་ནས་ཕྱག་མཆོད་བྱེད། འོ་ད་དེ་བོད་ཡོངས་ཁྱབ་ཀྱི་དད་མོས་འགྲོ་སྟངས་ཅིག་ཆགས་བསྡད་ཡོད་རེད་པ། འོ་དེ་འདྲས་ཅིག་རེད། དེ་ནས་འབྲེལ་ནས་དེ་ཁ་སང་དེ་བཙན་པོ་གྲི་གུམ་སྐབས་སུ་ཞུས་པ་ནང་བཞིན་དེ་ནས་སྤྱིར་བཏང་གི་སྲིད་པའི་གངས་རི་དེ་ཚོ་ལ་དེ་ནས་སྲིད་པའི་ལྷ་རྒན་ཆགས་པ་ཙམ་མ་ཚད་པའི་དེ་ནས་ང་ཚོ་བླ་གི་རིག་གནས་དེ་ཤུགས་ཆེན་པོ་ཞེ་པོ་ཅིག་བླ་རི། བླ་མཚོ། བླ་ཤིང་། བླ་བྲག་བླ་སྲོག་བླ་ཡུལ། འོ་ད་དེ་འདྲས་ཀྱི་བླ་གི་རིག་གནས་དེ་ཤུགས་ཆེན་པོ་ཞེ་པོ་ཅིག་དར། ད་དེ་ནས་དེ་ལ་ཅིག་བླ་ཤོར་བ་རེད་ཟེར་འདྲ་བོ། བླ་འགུགས་དགོས་རེད་ཟེར་འདྲ་བོ་བྱས་ནས་དེ་ནས་བླ་འགུགས་ཚེ་འགུགས་ཀྱི་ཆོ་ག་ད་དེ་ད་ལྟ་བར་དུ་བོད་ཀྱི་དམངས་ཁྲོད་ལ་རྒྱུན་འཛིན་གནང་བསྡད་ཡོད་རེད་པ། ད་དེ་ཡ་ཐོག་བོན་གྱི་རིག་གནས་གལ་འགངས་ཆེ་ཤོས་ཅིག་འོ་དེ་འདྲས་ཆགས་བསྡད་ཡོད་རེད་པ། དེ་ནང་བཞིན་གྱི་མདོ་གླུད་གཏོར་ཡས་བསང་གསེར་སྐྱེམས་དེ་ནས་ལྷ་གསོལ་བྱེད་ཡ་དེ་ནས་མང་ཐག་ཆོད་ཅིག་ང་ཚོ་སྲིད་པ་བོན་གྱི་རིག་གནས་དེ་ད་ལྟ་བར་དུ་དེ་ནས་དམངས་ཁྲོད་ལ་ལུང་པ་སོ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 ་ལ་དེ་ནས་སོ་སོ་གི་ཡུལ་ལྷ་གསོལ་མཆོད་བྱེད་ཡ་ནས་བྱས་ནས། འོ་དེ་རིག་གནས་དེ་ད་དེ་ནས་བོན་པོ་ཙམ་མ་ཚད་པའི་བན་དེ་དང་སྔགས་པ་གི་རྒྱུན་འཛིན་འོ་གནང་བསྡད་པ། འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད་པ། སྟོད་ཀྱི་ཕྱོགས་འདི་ཞང་ཞུང་ཟེར་ཡ་དེ་རེད། དེ་རྒྱལ་ཕྲན་ཅིག་རེད་འདུག་ག་བོད་ཀྱི་ནང་སྲིད་ཀྱི་རྒྱལ་ཕྲན་ཅིག་རེད་འདུག་དེ་ཡིན་དུས་དེ་ནི་རྒྱལ་ཕྲན་སིལ་མ་12་ཀྱི་ཁོངས་སུ་ཡོད་བསྡད་པ། དེ་ནི་གཉའ་ཁྲིའི་སྐབས་སུ་སུས་དབང་དུ་བྱེད་འདོད་པ། གྲི་གུམ་སྐབས་སུ་ཡིན་ན་ཡང་ཕལ་ཆེར་དབང་དུ་བསྡུས་ཡོད་ས་རེད། ཁ་ཆེ་བར་དུ་དམག་བརྒྱབ་པ་རེད་ཟེར་ཡོང་འདུག་དེ་ནི་སྲོང་བཙན་གྱི་ཡར་སྔོན་ལ་ཡང་སུའི་མངའ་ཁོངས་ཀྱི་རྒྱལ་ཕྲན་ཡིན་པ། གནམ་རི་སྲོང་བཙན་བཀྲོངས་པའི་རྗེས་སུ་དེ་ནི་ཞང་ཞུང་ངོ་ལོག་པ། དེ་ནས་ཡང་སྲོང་བཙན་གྱི་སྐབས་ལ་ཚུར་དབང་དུ་བསྡུས་པ་ལ་སོགས་པ་ད་དེ་ཆབ་སྲིད་ཀྱི་ལོ་རྒྱུས་དེ་དེ་འདྲ་ཡོད་རེད་པ། གང་ལྟར་ཀྱང་དེ་ནས་ད་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ཡང་ཐོད་ཀྱི་དང་དེ་འདྲས་ཀྱི་མཐའ་འདུལ་གྱི་གཙུག་ལག་ཁང་མང་པོ་བཞེངས་པའི་ནང་ལོགས་ལ་དཔའ་གཏུམ་རྩེ་དང་མ་ཕམ་གྱི་ནུབ་ངོས་ལ་པདྨ་དཔལ་བརྩེགས་ཀྱི་གཙུག་ལག་ཁང་བཏབ་ཡོད་ཟེར་དེ་ཡོང་གི་ཡོད་རེད། དེ་སྤྱིའི་ཆ་ནས་དེ་ནས་ནང་ཆོས་འོ་ཤུགས་ཆེན་པོ་དེ་འདྲས་མ་དར་བ་འོ་དེ་འདྲས་ཅིག་རེད་འདུག་བ། གཙོ་བོ་དེ་ད་བོན་གྱི་ཆོས་དེ་རང་གནས་བསྡད་པ། ད་དེ་འདྲས་ཅིག་རེད་འདུག་དེ་ཡིན་པའི་ཚུལ་དེ་དེ་ནས་གུ་གེ་པཎ་ཆེན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གི་ཉི་མའི་རིགས་ཀྱི་སྐྱེ་དགུ། རྒྱལ་རབས་སྐྱེ་དགུའི་ཅོད་པན་གྱི་ནང་ལོགས་ལ་དེ་ནས་སྐྱིད་ལྡེ་དེ་ཡར་ཕེབས་དགོས་ལ། དེ་ནས་སྐྱིད་ལྡེ་ཉི་མ་མགོན་ལ་དེ་ནས་སྟོད་ཀྱི་དེ་རེད་འདུག་བ། ཁྱུང་སྤུངས་ཐང་རིང་མོ་གི་ཡར་གདན་ཞུ་ཕུལ་ཡོང་དུས་དེ་ནས་ད་ཁོང་གི་རྗེ་འབངས་ནང་འཁོར་ཉུང་ཤས་ཀྱིས་ཡར་ཕེབས་པར་དགོངས་པ་བཞེས་པ་ལ་ཐོག་ཁོང་ལ་ཡར་ད་སྟོད་དེ་ དེ་ནི་མངའ་རིས་ཡང་ན་ནི་དམ་པའི་ལྷ་ཆོས་ནི་མ་དར། བོན་ཉི་ཚེ་བ་ལ་ཐེ་ཅིག་གྲགས་པས། ད་དེ་ན་སྲིད་པའི་ལྷ་སྲིན་གདུག་པ་དང་བོན་པོ་དྲེགས་པ་ཅན་རྣམས་ཕྲག་དོག་ཞིག་ཟེར་གྱི་རེད་དེ། ད་དབུས་གཙང་གི་ཕྱོགས་ནས་ཅིག་སྔགས་པ་ནུས་པ་ཅན་རེད། དེ་ནས་ས་མུ་ལ་དེ་འདྲས་ཅིག་མཐའ་དག་གི་ཐུགས་གཏད་ཐུབ་པའི་བན་དེ་ཁ་ཤས་དེ་བཅས་མཉམ་དུ་འགྲོ་དགོས་ཀྱི་རེད་ཟེར་འདྲས་དགོངས་པ་རེད་ཟེར་ཏེ་བྲིས་གནང་འདུག་བ། ལྷ་བླ་མ་ཡེ་ཤེས་འོད་ཀྱི་རྣམ་ཐར་རྒྱས་པའི་ནང་ལོགས་བཀའ་གཙིགས་ཀྱི་ནང་ལོགས་ལ་ཡང་དེ་འདྲས་འདུག་བ། སྐབས་དེ་དུས་པའི་མངའ་རིས་ཁུལ་ལ་དེ་ནས་བོན་པོ་ཤུགས་ཆེན་པོ་ཡོད་བསྡད་པ། ཨོ་དེ་འདྲས་རེད། ད་དེ་ནས་ལྷ་བླ་མ་ཡེ་ཤེས་འོད་དེ་ཚོའི་སྐབས་ལ་དེ་ནས་ནང་ཆོས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འདྲ་བོ་བཏང་སྟེ་བོན་ཆོས་དེ་ཚོང་ཚིག་འདྲ་བྱས་སོང་པ་དེ་ད་ལོ་རྒྱུས་ནང་ལ་གསལ་བསྡད་ཀྱི་འདུག་དེ་རེད། ད་ཡིན་ན་གངས་རིན་པོ་ཆེ་འདི་ད་ཡུལ་གྱི་དད་མོས་ཀྱི་གནས་རི། ཨོ་བླ་རི་འདྲ་དེ་འདྲ་ཤུགས་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡ་དེ་མ་ཉམས་པ་ཟེར་བ་རེད་བ། ད་དེ་འདྲའི་བཞུགས་བསྡད་ས། དེ་ནས་གངས་རིན་པོ་ཆེ་འདི་དེ་ནས་བོན་གྱི་སྟོན་པ་གཤེན་རབ་ཀྱི་དེ་ནས་ཁ་ཤས་ཀྱི་ཆ་ནས་ཁོང་གི་འཁྲུངས་ཡུལ་ཡིན་པ། ཁ་ཤས་ཆ་ནས་ཁོང་གི་བྱིན་གྱིས་བརླབས་པའི་གནས་ཡིན་པ། ཨོ་ད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ལོ་རྒྱུས་ཞིབ་ཆ་ཆེན་པོ་ཞེ་པོ་ཅིག་ད་རེ་རེ་ནས་ལབ་དགོས་ན་ལབ་ཐུབ་ཡ་མེད་པ་ཅིག་རེད། ད་འདི་ལ་གནས་བཤད་འདྲ་བོ་ཅིག་བརྒྱབ་ཡོང་ན་ད་ག་འདྲ་ཡོད་རེད་ཟེར་ན། དེ་སྔ་ད་བར་དུ་དེ་ནས་མཇལ་མྱོང་པའི་ནང་ལོགས་ལ་ད་གནས་བཤད་ཨོ་གྲ་རྒྱས་ཤོས་དེ་ཁ་ཤས་ཀྱི་ནང་ལོགས་ལ་ཀ་རུ་གྲུབ་ཆེན་འདྲ་བོ་ཅིག་ཡོང་གི་འདུག་ཁ་ཤས་ནང་ལོགས་ལ་དེ་ནས་གྲུབ་དབང་བསྟན་འཛིན་རིན་ཆེན་རྒྱལ་མཚན་བདེ་ཆེན་སྙིང་པོ་ཞུ་ཡ་ཞིག་འདུག་ད་ཁོང་གིས་རབ་བྱུང་13པའི་ནང་ལ་བརྩམས་པའི་གི་ད་ཡིག་ཆ། ཨོ། འཛམ་གླིང་གངས་རྒྱན་ཏི་སེའི་དཀར་ཆག་ཚངས་དབྱངས་ཡིད་འཕྲོག་ཁ་ཤས་ནང་ལོགས་ལ་གངས་ཏི་སེའི་དཀར་ཆག་ཚངས་དབྱངས་ཡིད་འཕྲོག་ཅིག་འདུག་ད་དེའི་དཀར་ཆག་གྲ་རྒྱས་ཤོས་འདྲ་བོ་ཅིག་འདུག་དེ་ཕྱིར་དེ་གྲ་རྒྱས་ཤོས་འདྲ་བོ་ཡིན་མི་འདྲ། ད་དེ་གི་ནང་ལོགས་ལ་ག་འདྲས་གསུངས་པ་རེད་ཟེར་ན། ལྷོ་འཛམ་བུ་གླིང་གི་དབུས། བོད་ཀྱི་ཆུ་བོ་བཞི་འདུས་ཀྱི་མགོ་བོ། ཡུལ་ཆེན་པོ་18ཀྱི་སྙིང་པོ། ཞང་ཞུང་བོན་གྱི་ཡུལ། གནམ་འཁོར་ལོ་རྩིབས་བརྒྱད་གདུགས་ཕུབ་པ་ལྟ་བུའི་འོག་ས་པདྨ་འདབ་བརྒྱད་གདན་བཏིང་པ་ལྟ་བུའི་སྟེང་། སྡོད་གནས་37མེ་ཏོག་བཀྲ་བ་ལྟ་བུ་གི་དྭངས་མ། གནས་མཆོག་24གྲལ་བསྒྲིགས་པ་ལྟ་བུའི་གཙོ་བོ། དུར་ཁྲོད་ཆེན་པོ་གནས་བརྒྱད་གླིང་བསྡད་པ་ལྟ་བུའི་དབུས། ཡང་དག་སྒྲུབ་པའི་གནས་དགུ། གཡུང་དྲུང་དགུ་བརྩེགས་ལྟ་བུའི་མཆོག་སྐུ་གསུང་ཐུགས་ཀྱི་གནས་གསུམ། ནོར་བུ་སུམ་བརྩེགས་ལྟ་བུའི་ཐོག་མ། གཡུང་དྲུང་བོན་གྱི་བླ་རི་གངས་ཏི་སེ་ཤེལ་གྱི་མཆོད་རྟེན་ཞེས་བྱ་བ། ཕྱི་ལྟར་ན་དེ་ནི་གངས་ཤེལ་གྱི་མཆོད་རྟེན་ལྟ་བུ་ཚངས་པའི་ལྷ་ཡི་སྲིད་རྩེ་ལ་དང་མཉམ་པ། ནང་ལྟར་ན་ཡི་དམ་རིགས་གསུམ་མགོན་པོ་རྣམ་གསུམ་གྱི་ཕོ་བྲང་སྟོང་གསུམ་གྱི་གཏོས་དང་མཉམ་པ། དེ་ནས་གསང་བ་ལྟར་ན་མ་སྲིང་མཁའ་འགྲོ་ཚོགས་ཞིང་རྒྱ་ཆེ་ལ་གཏིང་ཟབ་པ། ཕྱི་ལྟར་ན་སྐྱབས་གསུམ་གནས་བརྟན་གྱི་ཕོ་བྲང་ངོ་མཚར་རྟགས་དང་ལྡན་པ། ནང་ལྟར་ན་དེ་ནི་མངོན་སུམ་མཆོག་གསུམ་ལྷ་ཡི་ཕོ་བྲང་ཞལ་མཐོང་གི་འོད་ཟེར་འཕྲོ་བ། གསང་བ་ལྟར་ན་ཐེག་གསུམ་མཆོག་གི་ཞིང་ས་དྲི་མེད་འོད་ཀྱི་ཕོ་བྲང་། ཕྱི་ལྟར་ན་མདོ་རྒྱུད་པ་རྣམས་ས་དང་ལམ་ལ་ཞུགས་པའི་གནས་ཕྱིར་མི་ལྡོག་པའི་ས་ནོན་པ། ནང་ལྟར་ན་སྔགས་རྒྱུད་པ་རྣམས་ཐེག་པ་45སྒྲུབ་པའི་གི་གནས་གྲུབ་པའི་རྟགས་དངོས་སུ་མཐོང་བ། ཁྱད་པར་རྒྱུ་འབྲས་ཀྱི་ཐེག་པའི་ཐེག་པ་རིམ་པ་དགུའི་བོན་སྡེ་ཐམས་ཅད་གཏན་ལ་འབེབས་ཤིང་སྒྲུབ་པའི་གི་གནས། སྤྱི་ལྟར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྦྱངས་པའི་གནས། ཁྱད་པར་ས་གཞི་ལྷུན་ལ་རྫོགས་པའི་ཕོ་བྲང་། འཛམ་གླིང་གནས་ཀྱི་རྒྱལ་པོ་གངས་ཏི་སེ་ཞེས་བྱ་བ། ཡེ་ནས་རང་བྱུང་ལྷུན་ལ་རྫོགས་པ་མ་བརྩེགས་པ་པང་དུ་བོན་གྱི་རི། མཐོ་དམན་དཔག་ཚད་གསུམ་དང་ལྡན་པ། གཟུགས་དང་དབྱིབས་ཀྱང་གཡུང་དྲུང་བཀོད་ལེགས་ཀྱི་མཆོད་རྟེན་ལྟ་བུ། དབུ་རྩེ་ཟླུམ་ལ་འབུར་བ་ལྷ་ཡི་ནོར་བུ་ལྟ་བུ། སྐུ་སྟོད་རྒྱས་ཤིང་ཆེ་བ་ཟླ་བ་ཚེས་པ་ལྟ་བུ། སྐེད་པ་ལྷུན་ལ་ཆགས་པ་སྐུ་སྨད་གྲུ་བཞིར་ལྡན་པ་གླིང་བཞི་ཕྱག་ལ་བཏགས་པ་ལྟ་བུ། ཤར་ཞི་བ་དཀར་པོ་དར་གྱི་ཡུ་བ་བྲིས་པ་ལྟ་བུ། བྱང་དྲག་པོ་ཟུར་གསུམ་མེ་རི་འབར་བ་ལྟ་བུ། ནུབ་དབང་གི་རྒྱལ་པོ་ཟླ་བ་ཚེས་པ་ལྟ་བུ། ལྷོ་ཡེ་ཤེས་རྒྱས་པའི་ནོར་བུ་སྤུངས་པ་ལྟ་བུ་ཟེར། ད་དེ་ནི་བར་གནས་བཤད་ཞིབ་ཆ་ཆེན་པོ་ཞེ་པོ་ཅིག་བཞི་ཚན་བཞི་ཚན་དང་དེ་ནི་13་13གྱི་ཐོག་ནས་དེ་ནི་ད་བན་དེ་གི་གནས་བཤད་དང་ཆ་འདྲ་བ་གནས་དེ་ཚོ། ད་དེ་ནི་ངོས་འཛིན་བྱེད་སྟངས་དེ་བན་དེ་གི་ཡིན་ན་བན་དེ་གི་གནས་ཡིན། འོ་བན་དེ་གི་ལྷ་བླ་མ་གཅིག་གཅིག་གཅིག་གི་ཡིན་ཟེར། དེ་ནས་ད་གཡུང་དྲུང་བོན་གྱི་ཡིན་ན་གཡུང་དྲུང་བོན་གྱི་ལྷ་བླ་མ་འོ་གཅིག་གཅིག་ཡིན། དཔེ་ཆ་བཞག་ན་དེ་ནས་ཆོས་གཞིས་ཀྱི་ཞབས་ཕྱི་ཞུ་དེ་ད་བན་དེ་གི་སྟོན་པ་གི་ཤཱཀྱ་ཐུབ་པའི་ཞབས་ཕྱི་ཡིན་སོང་། ཁོང་རྣམ་པ་གི་དེ་ནས་སྟོན་པ་གཤེན་རབ་ཀྱི་ཞབས་ཕྱི་ཡིན་སོང་། ད་དེ་འདྲའི་གི་ཆ་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་ཁོ་སོ་སོའི་དད་མོས་སོ་སོ་གི་ངོས་རེད་བ། ད་ལྟ་སི་རི་ལང་ཀ་གི་ཤྲི་པན་ཐ་གི་རྩེ་གི་ཞབས་ཕྱི་དེ་དེ་ནི་ནང་པ་གི་ཟེར་ན་ནང་པ་གི་སྟོན་པ་གི་ཞབས་ཕྱི་ཡིན། ཕྱི་རོལ་པའི་དེ་ཚོ་ཕྱི་རོལ་པ་གི་དེ་ནི་ལྷ་དབང་ཕྱུག་ལ་སོགས་པ་ཚངས་པ་དང་ད་གཅིག་གཅིག་གི་ཞབས་ཕྱི་ཡིན། ཁ་ཆེ་དེ་ཚོ་ཟེར་ན་ཁ་ཆེ་ཟེར་མ་རེད། ད་ཨི་སི་ལམ་རེད་བ། ཨོ་ཁོ་ཚོ་ཟེར་ན་ཁོ་ཚོ་གཅིག་གི་ཞབས་ཕྱི་ཡིན། གང་ལྟར་ཚང་མས་དད་མོས་ཞུ། ཚང་མས་ཕྱག་འཚལ་མཆོད་པ་ཕུལ། ཨོ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། དེ་དོན་དངོས་ཐོག་ལ་ད་འགྲིག་བསྡད་ཡོད་རེད་བ། ཚང་མ་སོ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 འི་རང་ངོས་དང་ལྡན་བསྡད་པ། ཨོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོ་ལོ་རྒྱུས་ཀྱི་ཡིག་ཚང་འདྲ་བོ་དེ་ཚོ་ཁུངས་གཏུགས་ཡོང་དུས་དེ་ནས་ད་ལྟ་ཁུ་བྱུག་སྔོན་མོའི་སྒྲ་དབྱངས་ཟེར་ཡས་ཅིག་ད་མཁར་རྨེའུ་བསམ་གཏན་གྱིས་བསྒྲིགས་བཞག་པའི་དེབ་དེ་གི་དཔེ་ཆ་ལྔ་པ་སྲིད་པ་སྤྱི་སྐོང་བྱ་བའི་ནང་ལོགས་ལ་དེ་ནས་གངས་ཏི་སེ་དེ་དང་དེ་ནས་སྟོན་པ་གཤེན་རབ་ཀྱི་རྣམ་པ་དེ་མཚུངས་ཡོང་གི་ཡོད་རེད། སོ་སོ་ཡ་གི་སྐྱེ་བོ་ཡུལ་ཉམས་དགའ་བ་རེ་སྤྲོ། ཆུ་རྒྱལ་ཞེ་འདོད་མགོ། རི་རྒྱལ་ཏི་སེའི་མདུན། མཚོ་ཆེན་མ་ཕམ་འགྲམ། འོད་ཀློང་གཡུ་ཡི་མཁར། བཞུགས་གནས་ངོ་མཚར་ཆེ། དེ་འདྲའི་སྐུ་མཁར་ན། སུ་བཞུགས་སུ་མི་བཞུགས། བཞུགས་པ་གཤེན་གྱི་ལྷ། གཤེན་རབ་མི་བོ་ཆེ། སྐུ་ཐང་དུང་ལྟར་འདྲ། དུང་ལྟར་ཞེས་པ་ནང་བཞིན་དཀར་པོ། འཛུམ་མདངས་མེ་རེ་རེ། སྐུ་སྟོད་རི་ལས་འཇིགས། དིང་རི་པ་ནི། མུ་ཁྱུད་མི་འོད་ཁྱུག་སེ་ཁྱུག་སྐུ་ལ་གཅེས་སོ་ན། དགུ་ཐུལ་ལྷམ་སེ་ལྷམ། དགུ་གི་ཐུལ་པ། ཞྭ་ཡི་སྨད་གཡོགས་ལ་བྱིན་རླབས་ཐིབས་སེ་ཐིབས། ཕྱག་ན་ཅི་བསྣམས་ན། སྲིད་པའི་མགྲོན་པོ་རྣམས་ཞིག་པ་ཅི་བྱས་ཏེ། གཤེན་རབ་ཐུགས་རྗེ་ཆེ་ཟེར། ཨོ་དེ་ན་ཁོང་དེ་ན་བཞུགས་བསྡད་རེད་ཟེར་ཡོང་། དེ་ནས་བོན་གྱི་ལོ་རྒྱུས་གཞན་དག་ནང་ལ་ཡང་ཏི་ཙི་ནང་དེ་ནས་གཤེན་རབ་བཞུགས་བསྡད་ཟེར། ཨོ་དེ་འདྲ་ཡོད་རེད་ཟེར། དེ་ནས་གུ་གེ་རྒྱལ་རབས་འགྲེལ་བཤད་ནང་ལོགས་ལ་ཡོང་གི་འདུག་ད་འདི་ད་ལྟ་ཡང་མཁས་དབང་ནམ་མཁའི་ནོར་བུ་གིས་དེ་ཞང་བོད་ལོ་རྒྱུས་ཏི་སེའི་འོད་ཀྱི་ནང་ལོགས་ལུང་དྲངས་བཞག་རེད། དེ་ནས་ཁོང་གི་ཞང་བོད་ལོ་རྒྱུས་ཏི་སེའི་འོད་ཀྱི་ནང་ལོགས་ཤོག་གྲངས་64་གི་ནང་ལོགས་ལ་དེ་ནས་ཡང་དེ་འདྲའི་མདོ་མཐུ་གི་ལུང་ཅིག་དྲངས་ཡོད་རེད། དེ་བཞིན་དུ་མདོ་མཐུ་ལས། གཤེན་ཡུལ་འོལ་མོ་ལུང་རིང་ནས། གླིང་བཞི་རི་རབ་ཚུལ་དུ་གྲུབ། འཛམ་བུ་གླིང་གི་བྱང་ངོས་ན། རི་བོ་གངས་ཅན་ཏི་སེའི་དྲུང་། མཚོ་ནི་མ་ཕམ་གཡུ་མཚོའི་འགྲམ། ཆུ་བོ་ཆེན་པོ་བཞི་མཐུན་མགོ། རི་སྤུ་ངད་ལྡན་དང་ཉེ་བའི། རི་ནག་པོ་དགུ། འོང་ཁ་ཤས་ནང་ལ་དགུ་འདེད་ཀྱི་བར་དེ་སྤུ་ནི་འདི་ནས་བྱང་དུ་རི་ནག་པོ་དགུ་འདེད་ཟེར་ཡོད་རེད་བ། དེ་བབས་ས་གཅིག་རེད་ཟེར་ཡོད་ས་རེད། པག་རྒྱུ་དང་སེ་འདུས་ཅེས་པ་སྟེ། དུས་གསུམ་སྟོན་པ་འབྱུང་བའི་གནས། ཨོ་དེ་འདྲས་གསུངས་བཞག་འདུག་ད་ནང་བཞིན་རྩ་རྒྱུད་ཉི་གྲོང་ཟེར་ཡ་དེ་ནང་ལོགས་ལ་དེ་རི་བོ་གངས་ཅན་ཏི་སེའི་དྲུང་། མཚོ་ནི་མ་ཕམ་གཡུ་མཚོའི་འགྲམ། ཆུ་བོ་བཞི་འདུས་ཀྱི་མགོ། སྤུ་རི་ངད་ལྡན་དང་ཉེ་བའི་ས། རི་ནག་པོ་དགུ་འདུས་ཀྱི་ར་བ། ཁ་ཤས་ན་དགུ་འདེད་ཟེར་འདུག་ཨོ་ཆུ་བོ་པག་ཆུ་དྭངས་བསིལ་དུ་འདུས་པའི་བར་བཅས་པ། གནམ་འཁོར་ལོ་རྩིབས་བརྒྱད་པ། ས་པདྨ་འདབ་བརྒྱད་བཀྲ་བ། གཡུང་དྲུང་དགུ་བརྩེགས་རི་བོ་མཆོག་རབ་ཚུལ། རིན་ཆེན་གཞི་ལས་གྲུབ་སྟེ་དཔག་ཚད་50་པ་ཡོད་ཟེར། དེ་ནས་གཞུང་གཉིས་ཞལ་མཐུན་པ་དེ་ནས་གསུངས་བཞག་འདུག་ཞང་ཞུང་རྒྱལ་ཁབ་ཀྱི་ཡུལ་དབུས་དེར་འོལ་མོ་ལུང་རིང་ཆགས་ཡོད་པ། འོལ་མོ་ལུང་རིང་གང་དུ་ཆགས་པའི་གནས་དེར་རི་བོ་དེ་ནས་གངས་ཅན་ཏི་སེ་དང་མཚོ་མ་ཕམ་གཉིས་ཡོད་པ། གངས་རི་དང་མཚོ་དེ་གཉིས་ཆུ་བོ་བཞི་གང་ནས་འབབ་པའི་མགོ་ཡིན་པ་རྣམས་ཤིན་ཏུ་ཞལ་གསལ་བར་བསྟན་པ་རེད། དེ་ནས་སྟག་གཟིག་གི་ཡུལ་ལམ་སྤར་གཟིག་གི་ཡུལ་དུ་དེ་ནས་གངས་ཏི་སེ་དང་ཆུ་བོ་བཞིའམ་མཚོ་མ་ཕམ་མེད་པ། མངོན་སུམ་ཚད་མས་གྲུབ་པས་དེ་ལས་ལྷག་པའི་ཤེས་བྱེད་ཅི་ཞིག་དགོས་གསུངས་ནས། དེ་ཁོང་གིས་ཨོ་དེ་གཤམ་དེ་ན་དེ་ནས་ད་དེ་སྟག་གཟིག་གི་ཡུལ་ཟེར་བ་ར་སྤར་གཟིག་ལ་དེ་ནས་གངས་ཏི་སེ་དང་མཚོ་མ་ཕམ་ཡོད་རེད། ཆུ་བོ་བཞི་དེ་མགོ་དེ་དེ་ན་རེད་གསུངས་བཞག་པ་དེ་ལ་དེ་ཁོང་གིས་བཀའ་བཀྱོན་གནང་ནས་དེ་འདྲས་ཀྱི་ཡིག་ཆ་ལ་བཀའ་བཀྱོན་གནང་བཞིན་ཡོད་རེད། ད་བཀའ་བཀྱོན་གནང་ས་དེ་ག་འདྲས་རེད་ཟེར་ཡོང་དུས་དེ་ནས་ད་ལྟ་ཕྱོགས་གཅིག་ནས་དེ་རེད་ཤག་དབུ་ནག་མིའུ་འདྲ་ཆགས། དབུ་ནག་མིའུ་འདྲ་ཆགས་ཀྱི་ནང་ལོགས་ལ་དེ་ནས་རི་གཡུང་དྲུང་དགུ་བརྩེགས་དེ་ཚོ་དང་གངས་ཏི་སེ་པའི་ཐ་དད་བཤད། ད་དེ་དབུ་ནག་མིའུ་འདྲ་ཆགས་དེ་བོན་གྱི་ཡིག་ཚང་གལ་ཆེ་ཤོས་ཅིག་རེད་བ། དེ་ནས་སྲིད་པ་རྒྱུད་ཀྱི་ཁ་བྱང་། དེ་ནས་རྒྱལ་རབས་བོན་འབྱུང་གནས་དེ་ཚོ་ཤར་རྫ་གི་དེ་ནས་ལེགས་བཤད་མཛོད། རྒྱལ་རབས་ལེགས་བཤད་མཛོད་སུ་ཡོད་རེད་བ། ད་དེ་ཚོ་ཡིན་པ་འདྲ། དེ་གང་ཡིན་ཟེར་ན་དབུ་ནག་མིའུ་འདྲ་ཆགས་ཀྱི་ཡིག་ཚང་ནང་ལོགས་ལ་སྟག་གཟིག་གི་ལྷ་རི་གཡུང་དྲུང་དགུ་བརྩེགས་དང་དེ་གངས་ཏི་སེ་ཐ་དད་ཡིན་པའི་སོང་ནས་བཤད་པ་རེད། དེ་ད་ལྟ་གོང་དུ་ཞུས་ཡིན་པ་ཁུ་བྱུག་སྔོན་མོའི་སྒྲ་དབྱངས་ཀྱི་ནང་ལ་བསྡུས་བྱས་པ་དེ་ཉིད་ལ་སྟག་གཟིག་འོལ་མོ་ལུང་ཆེན་དེ་ཨོ་དེ་བཞུགས་ཡུལ་ཡིན། རྒྱ་གར་བལ་པོ་སོག་རྒྱལ་དེ་དུས་གསུམ་སངས་རྒྱས་འཁྲུངས་ས་ཡིན། རྒྱལ་ས་ཕོ་བྲང་གླིང་རྒྱལ་དེ་84000་གཤེགས་ས་ཡིན། ལྷ་རི་གཡུང་དྲུང་དགུ་བརྩེགས་དེ་གཡུང་དྲུང་བོན་གྱི་སྒྲུབ་གནས་ཡིན། རྒྱ་གར་རྡོ་རྗེ་གདན་སྟེང་དེ་སངས་རྒྱས་ཆོས་ཀྱི་སྒྲུབ་གནས་ཡིན། རྒྱ་གར་ཟས་གཙང་གདུང་རྒྱུད་དེ་ཤཱཀྱ་ཐུབ་པའི་འཁྲུངས་ས་ཡིན། རྡོ་རྗེ་གདན་གྱི་ཕྱོགས་བཞི་དེ་དམ་ཆོས་འཆད་ཉན་བྱ་ས་ཡིན། བྱ་རྒོད་ཕུང་པོ་རི་བོ་དེ་བྱང་ཆུབ་སྒྲུབ་པའི་གནས་རི་ཡིན། གངས་དཀར་ཤེལ་གྱི་ཏི་སེ་དེ་ལྷོ་འཛམ་བུ་གླིང་གི་ལྟེ་བ་ཡིན། མ་ཕམ་གཡུ་མཚོ་སྔོན་མོ་དེ་ཆུ་བོ་འོ་དེ་བཞི་གྲུ་ཕུག་ཡིན་ཟེར་ཡ་ཅིག་ཁོ་ཐ་དད་ཅིག་གསུངས་བཞག་ཡོད་རེད་བ། དེ་ནས་སྲིད་པ་རྒྱུད་ཀྱི་ཁ་བྱང་ནང་ལོགས་ལ་དེ་ནས་དེ་གསུངས་བཞག་ཡོད་རེད། མདོར་ན་མངའ་རིས་བོད་ཀྱི་རྒྱལ་ཁམས་འདི་ལྷོ་འཛམ་བུ་གླིང་གི་དཀྱིལ། རྒྱལ་པོ་ཆེན་པོ་བཞི་ཡི་དབུས། ཆུ་བོ་ཆེན་པོ་བཞི་འདུས་ཀྱི་མགོ་བོ། ཀླུ་རྒྱལ་པོ་མ་དྲོས་ཆགས་ས། རི་རྡོ་ལ་ས་གཙང་ས། སྤུ་རྒྱལ་བོད་ཀྱི་ཡུལ། ཐ་མ་གངས་རི་དཀར་པོས་བསྐོར་བ། ལྷ་ཁུ་གཉན་པོ་གནས་པའི་ཕྱི་ཆགས་པའི་ས། ཚ་གྲང་ཁོད་སྙོམས་པའི་གུར་གུར་ཏོག་ལ་འཁྲུངས་པའི་དེ་ལྟ་བུའི་ཞིང་ཁམས་ཀྱི་མངའ་བདག་སྟོན་པ་ཤེས་རབ་མི་བོ་ཟེར། ཨོ། དེ་ནས་གངས་ཏི་སེ་དང་གཡུང་དྲུང་དགུ་བརྩེགས་དེ་ཐ་དད་འདྲ་བོ་ཅིག་བཤད་ཡོང་གི་ཡོད་རེད། ཁོང་གིས་དེ་མ་གཞུང་ལ་མ་ཞིབ་ཕྲ་བལྟ་ཡོང་དུས་ཏི་སེ་ཟེར་གཅིག་མ་གཏོགས་རྩ་བ་ནས་མཐོང་གི་ཡོད་མ་རེད། དེ་ནས་རྒྱལ་རབས་བོད་ཀྱི་འབྱུང་གནས་ནང་ལོགས་ལ་དེ་ནས་དེ་ཡོད་རེད། ཡུལ་དབུས་ལ་ཡང་གཉིས་ཡོད་རེད། ཡོན་ཏན་གྱི་དབུས་དང་ཚོགས་ཀྱི་དབུས་གཉིས་ཡིན་གསུངས་ནས། དེ་ནས་སྟག་གཟིག་གི་ཡུལ་འོལ་མོ་ལུང་རིང་ནས་འབབ་པའི་ཆུ་བོ་བཞི་ཡང་ད་ལྟ་འདམ་བུ་པ་རྣམས་ཀྱིས་མཐོང་བར་པག་ཆུ་དང་ན་ར་ཛ་ར་གཉིས་ཉི་མ་གསུམ་རེ་ཙམ་ཆོད་པའི་ཆུ་བོ་ཆེན་པོ་ཞིག་སྟག་གཟིག་ནས་འབབ་པར་བཤད་ཡོད་རེད། དེ་ནས་རྒྱ་གར་ཡུལ་དུ་འབབ་པར་བཤད། རྟགས་མངོན་སུམ་པ་བོ་དངོས་སུ་དེ་ནས་ཡོད་རེད། ཁ་ཆེའི་རི་མགོ་ནས་དེ་ནས་ཕར་ནུབ་ཕྱོགས་སུ་བལྟས་དུས་འཇའ་འོད་ཐེབས་སེ་འདུག་པ་རེད། བལྟས་ནས་ཡུན་རིང་སོང་ན་དེ་ནས་དཔའ་བོ་དཔལ་སོ་གངས་ཀྱི་མཐའ་ལམ་སྨྱུ་གུ་ཙམ་གནང་ནས་དེ་ནས་འགྲོ་མ་ནུས་ནས་དེ་ནས་ཚུར་ལོག་ཡོང་། ཉ་མོ་གངས་ལ་ཐུག་ནས་ལོག་པ་ཡིན་ཟེར་དེ་འདྲའི་གཏམ་རྒྱུད་གྲགས་ཀྱི་བསྡད་ཡོད། གངས་ཏི་སེ་མཚོ་མ་ཕམ་དངོས་ཀྱང་སྟག་གཟིག་འོལ་མོ་ལུང་རིང་དེ་དག་ཏུ་ཡོད་པར་བཤད་པ་དེའོ། བོད་ཡུལ་གྱི་ཏི་སེ་འདི་ས་སྐྱ་པཎྜི་ཏ་གིས་སྤྲེའུ་རྒྱལ་པོ་ཧ་ལ་མན་དེ་མན་པས་བྲིས། སྤྲེའུ་རྒྱལ་པོ་ཧ་ལ་མན་པས་སྟག་གཟིག་ཡུལ་གྱི་གངས་ཏི་སེ་ལས་ཚལ་གཅིག་བཅད་དེ་བོད་དུ་འཕངས་པ་ལས་གྲུབ་སྐད། དེ་ནས་གཉིས་པ་དེ་ས་པཎ་གྱི་དེ་དགོངས་པ་ནང་བཞིན་འདྲ་བོ་འགྲེལ་བཤད་བརྒྱབ་ཡོད་ས་རེད་བ། ས་ཚིགས་སམ་མཚོ་དབུས་ནས་བོད་ཡུལ་ན་ཡོད་པའི་གངས་ཏི་སེ་མཚོ་མ་ཕམ་གཉིས་ཡིན་ཞེས་ཞི་ཁྲོ་རྩ་ཐིག་ལས་གསུངས་སོ་ཟེར། ད་དེ་འདྲ་གི་བཞེད་སྟངས་བཞེད་པ་འདྲ་བ་མ་འདྲ་ཏིག་ཙམ་ཡོད་ས་དེ་ལ་སྤང་། ད་དེ་ནང་བཞིན་ད་ལྟ་ཤར་རྫ་བ་གི་ལེགས་བཤད་མཛོད་ལ་གསུངས་པ་རེད་བ། དེ་བོད་དེ་མ་རེད་གསུངས་པ་རེད་བ། ད་དེ་ལ་མཁས་དབང་ནམ་མཁའི་ནོར་བུས་ད་དེ་མ་རེད་ཟེར་ན་ཡོད་མ་རེད། རྩ་བ་ནས་ད་མངའ་རིས་ལ་ཡོད་རེད་དེ་རེད་གསུངས། ཨོ་དེ་འདྲས་གནང་བཞག་འདུག་ད་ཐིག་མ་བཤད་སྟངས་མི་འདྲ་བས་ཨོ་དེ་འདྲས་ཅིག་ཡིན། ད་དེ་ནས་དེ་གོ་ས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 ོ་གི་དད་པ་དག་སྣང་ག་འདྲས་ཡོད་ན་ཡང་དེ་འདྲས་རང་གནང་བསྡད་པ་དེ་གོ་ཆོས་ཉིད། དེ་ག་རང་ཆགས་བསྡད་ཡོད་རེད་བ། ཁ་སང་གོང་དུ་ཡང་ཞུས་རེད་བ། ད་ཕྱི་རོལ་པ་གི་ཁོ་རང་ཚོའི་གི་དད་པ་ཡོད་དུས་དེ་དབང་ཕྱུག་གི་གནས་རང་དེ་ནས་དབང་ཕྱུག་དེ་ཚོ་གི་ཞལ་ལག་འཇུག་དབང་ཕྱུག་མཇལ་དེ་ཁོ་རང་ངོ་སྐལ་ལ་དབང་ཕྱུག་དེ་གནང་ཐུབ་ཀྱི་ཡོད་རེད། ཁོ་རང་དབང་ཕྱུག་ལ་དད་པ་ཡོད་སོང་རེད་བ། སྐུ་སེམས་ཐ་དད་ཀྱི་སྣང་བ་ཐ་དད་འོ་དེ་ཆགས་ཡོང་གི་ཡོད་རེད་བ། འོ་དེ་རེད། དེ་ནས་ད་ཉན་ཐོས་དང་དད་པ་ཡོད་པ་དེ་ཚོ་དེ་ནས་ངོས་ནས་ཨ་ནི་འདི་གནས་བརྟན་ཡན་ལག་འབྱུང་དེ་ཚོ་བཞུགས་པའི་མཇལ་བསྡད་པ་དེ་ཉན་ཐོས་ཀྱི་ངོ་སྐལ་འདྲ་བོ་དེ་དེ་ཆགས་སོང་རེད་བ། ཐེག་པ་ཆེན་པོ་ཡིན་ན་དེ་ནས་ཐེག་པ་ཆེན་པོ་ངོ་སྐལ། དཔེ་ཆ་བཞག་ན་མ་དྲོས་པས་ཞུས་པའི་གི་མདོ་གི་ནང་ལ་མ་དྲོས་མཚོ་གི་བཀོད་པ་དེ་ནི་མ་དྲོས་མཚོ་གི་ནང་ལ་མེ་ཏོག་དང་དེ་ནས་དེ་ཚོ་ཆ་ཚང་བའི་གི་བཀོད་པ་དེ་ད་ཀླུ་རྒྱལ་པོ་མ་དྲོས་ཀྱི་སྣང་ངོ་དང་མཐུན་པའི་ཐོག་ནས་སོང་བ་རེད། ཁོ་ནི་ངོ་ལ་དེ་སྣང་གི་ཡོད་རེད། ད་ང་ཚོ་ལ་དེ་ཀླུ་མེད་དུས་དེ་སྣང་གི་མ་རེད་བ། དེ་ནས་ད་30་རྩ་གསུམ་གྱི་གནས་ཡིན་པའི་ཚུལ་དེ་ལྷ་མ་ཡིན་གྲགས་གསེར་གྱི་ཞབས་ཕྱི་ལ་དེ་ནས་གླང་པོ་ཆེ་ས་སྲུང་ལ་སོགས་པ་དང་ད་དེ་ཚོ་ཡོད་བསྡད་པ་དེ་ནས་ལ་དེ་ཚོ་དེ་ཡང་ལྷ་གི་སྣང་ངོ་དང་བརྒྱ་བྱིན་ཁོང་རྣམ་པའི་གི་སྣང་ངོ་དང་མཐུན་པའི་ཐོག་ནས་དེ་གསུངས་ཡོང་རེད་བ། དེ་ཁོང་རྣམ་པའི་སྣང་ངོ་དུ་བྱས་ན་དེ་འདྲ་ཅིག་ཏག་ཏག་ཡོད་དེ་རེད་བ། ཡིན་ན་ང་ཚོ་མི་ཡིན་དུས་དེ་དེའི་ལྷ་གི་བཀོད་པ་དེ་མཐོང་ཐུབ་ཀྱི་མ་རེད་བ། དེ་འོ་དེ་འགལ་བ་འདྲ་བོ་དེ་ཆགས་ཀྱི་མེད་རེད། དེ་ནས་ད་ཅིག་གསང་སྔགས་ཉམས་ལེན་པ་ཞིག་ངོས་ནས་བཤད། ལྷག་པར་དུ་བླ་མེད་ཉམས་ལེན་བྱེད་མཁན་ཅིག་འདྲ་ཅིག་ཡིན་པའི་ངོས་ནས་བཤད་ན་ཡང་དེ་ཚོ་བདེ་མཆོག་གི་དཀྱིལ་འཁོར་དུ་མཐོང་ཐུབ་པ། འོ་དེ་ཁོའི་ཉམས་ལེན་གྱི་ཚད་གཞི་དང་འབྲེལ་སོང་རེད། དེ་དེ་འདྲས་ཀྱི་ཉམས་ལེན་ཁྱོན་ནས་མེད་ན་དེ་ནི་ཡང་རྩ་བ་ནས་མཐོང་མི་ཐུབ་པ་རེད། དེ་ནས་སངས་རྒྱས་གཡུང་དྲུང་བོན་ལ་དད་པ་བྱས་བསྡད་མཁན་ཡིན་ན་དེ་ག་ནང་བཞིན་གྱི་ད་ལྟ་མགོན་པོ་རྣམ་གསུམ་ལ་སོགས་པ་དེ་འདྲས་ཀྱི་ཕྱི་ནང་གསང་བའི་གི་ཡང་རྣམ་གཞག་དེ་ག་ནང་བཞིན་ཁོ་ཡང་སོ་སོ་གི་ངོ་སྐལ་ནས་མཐོང་ཐུབ་པ། དེ་ནང་བཞིན་གྱི་ཁོ་ཉམས་ལེན་དང་ད་དེ་འདྲས་ཀྱི་ཚད་གཞི་འདྲ་བོ་མེད་ན་ག་གེ་མཐོང་མི་ཐུབ་པ། དེ་ནས་གངས་དཀར་ཏི་སེ་རྒྱས་པ་དེ་རི་མགོ་ཁ་བས་གཡོགས་པ་ཅིག་ཟེར་བ་དེ་ག་ནང་བཞིན་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་རེད་བ། དེ་ཚོ་འགལ་བ་འདྲ་བོ་ཅིག་རྩ་བ་ནས་ཆགས་མེད་རེད། འོ་དེ་དེའི་གཞི་གཅིག་ལ་བབས་བསྡད་པ་དེ་འདྲས་ཅིག་རེད་འདུག་ད་དེ་གི་གོ་བ་འདྲ་བོ་དེ་ང་ཚོ་ལེན་ཤེས་ན་དེ་ནས་འགལ་བ་ག་གེ་ཅིག་ཆགས་ཀྱི་མེད་རེད། དེ་ནས་དེའི་ཚད་དེ་ཚོ་མང་པོ་ཅིག་ད་དེ་གསུངས་བཞག་ཡོད་རེད་བ། ནང་པའི་གི་མདོ་དེ་ཚོ་ནང་ལོགས་དེ་ཚོ་ཡིན་ན་ཡང་གང་ཟག་སོ་སོ་ངོ་སྐལ་དང་འཚམ་པ་འདི་ནས་གསུངས་ཡོད་རེད་ཟེར་ཏེ་ཡོང་བསྡད་ཀྱི་འདུག་སོ་སོ་གི་ངོ་སྐལ་ལ་འཚམ་པ་ཅིག་གི་ཐོག་ནས་ཚད་དང་ཚད་གཞི་དེ་ཚོ་འོ་དེ་གསུངས་ཡོད་རེད། མཐའ་གཅིག་ཏུ་དེ་ནས་ཚད་ལ་ཞེན་པ་ཡོད་མ་རེད་ཟེར། ནང་པ་སངས་རྒྱས་ཆོས་དེ་གང་རེད་ཟེར་ན་དེ་ཚད་དང་ཚད་གཞི་ལ་དེ་ནས་ཞེན་པ་བྱས་བསྡད་མཁན་དེ་ཕར་ལྡོག་པར་བྱ་བ་ཅིག་འོ་ཚད་དང་ཚད་མི་འདྲ་བ་མང་པོ་དེ་ཚོ་ཡོད་པ་དེ་གང་ཟག་སོ་སོའི་ངོ་སྐལ་ལ་གསུངས་བཞག་རེད་ཟེར། སློབ་དཔོན་སེང་གེ་བཟང་པོས་མཛད་པའི་གི་དེ་ནས་སྡུད་པ་ཚིགས་སུ་བཅད་པའི་བཀའ་ཁྲིད་ནས་བྱས་ནས་དེ་ནས་དེ་གསུངས་པ་རེད། དུས་འཁོར་ནང་ལ་ཚང་མ་ལ་གསུངས་ཡོང་གི་འདུག་བ། དེ་དང་དེ་དང་དེ་ངོ་སྐལ་ལ་གསུངས་པ་རེད་མ་གཏོགས་དེ་ནས་སངས་རྒྱས་ཀྱི་ངོས་ནས་དེ་གི་རྣམ་གཞག་དེ་ཡོད་མ་རེད་གསུངས་ནས་དེ་ནས་རྩ་བ་གསུམ་སྣང་ཡིན་པ་དེ་སྒྲུབ་ཡོང་གི་འདུག་བ། འགལ་བ་མེད་པ་དེ་གཅིག་ཤེས་དགོས་ཀྱི་འདུག་བ། ཚང་མ་སེམས་བག་ཆགས་དང་མ་དང་དེ་ནས་དེ་སོ་སོ་གི་མཐོང་ཚུལ་ཡིན་པ་ཅིག་སྤྱོད་འཇུག་ནང་ལོགས་ལ་ཡོང་གི་རེད་བ། དེ་ག་ནང་བཞིན་ཟླ་གྲགས་ཀྱི་འཇུག་པའི་ནང་ལོགས་ལ་དེ་ནས་ཆུ་འབབ་ཀླུང་ལ་ཡི་དྭགས་གནག་བློ་བཞིན་གསུངས་ནས་གང་ཟག་སོ་སོ་ལས་དག་མ་དག་ལ་དེ་ནས་སྣང་བ་འདྲ་མི་འདྲ་འཆར་ན་དེ་ནས་ལས་དེ་ཚོ་དཔེ་རྣམ་པར་དག་པ་སོང་ན་དེ་ནས་དག་པའི་ཆ་དེ་ཚོ་མཐོང་རྒྱུ་ཡོད་པ་དེ་གསུངས་ཡོང་གི་འདུག་བ། དེ་ཡི་གོ་བ་འདྲ་བོ་དེ་དཔྱད་དགོས་ཡོད་ས་རེད། འོ་དེ་ཡིན་དུས་གཙོ་བོ་དེ་སེམས་རྣམ་པར་དག་ན་ཐམས་ཅད་རྣམ་པར་དག་པ། སེམས་རྣམ་པར་མ་དག་ན་ཐམས་ཅད་རྣམ་པར་མ་དག་པའི་གི་དེ་ཆོས་ཀྱི་བཞག་སྟངས་ཅིག་ཡོད་རེད་བ། འོ་དེ་ཡི་ཡག་པོ་ཅིག་ངོས་བཟུང་ན་དེ་ནི་འགལ་བ་འདྲ་བོ་དེ་ཁྱོན་ནས་བབས་ས་མེད་པ། འོ་དེ་འདྲས་ཅིག་ཡིན་པ་རེད། ད་སངས་རྒྱས་གཡུང་དྲུང་བོན་དང་བན་དེ་གཉིས་ཀྱི་བར་ལ་དེ་ནས་ད་སྐོར་ར་ཡང་ཡོང་ཙམ་ཅིག་མ་གཏོགས་ད་ལྟའི་ཆ་ནས་ཁྱད་པར་ནི་ག་གེ་ཅིག་མེད་པ་ཆགས་སོང་རེད། ཆོས་ལ་བོན་འདྲེས་བོན་ལ་ཆོས་འདྲེས་པའི་ཟེར་ཡ་ཅིག་ཡོད་པ་ཐུག་མཁན་གྱི་དེ་ནང་བཞིན་ཆགས་སོང་རེད། ད་ཡ་ཐོག་གི་བོན་དེ་ཚོ་ཡིན་ན་ཁོ་རང་ཁོ་རང་བོན་གྱི་བོན་ལོག་ལོག་འདྲ་ཞིག་ཡོད་ས་རེད་བ། འོ་དེ་འདྲས་ཅིག་རེད། དེ་ནས་སྲིད་པའི་གི་ད་ལྷ་དེ་ཡོད་རེད་བ། སྒོ་བཞི་མཛོད་ལྔ་ཟེར་ཏེ་སྒོ་བཞི་དེ་ཚོ་ཚང་མ་ད་ལྟ་དམངས་ཁྲོད་ལ་དཔེ་མ་ཉམས་པའི་རྒྱུན་འཛིན་གནང་བསྡད་ཀྱི་རེད་བ། བན་དེ་དེ་ཚོ་ཡང་འོ་རྒྱུན་འཛིན་གནང་བསྡད་ཀྱི་ཡོད་རེད་བ། ད་དེ་འདྲས་ཅིག་རེད། གཅིག་པ་གཅིག་པ་འདྲ་བོ་ཅིག་ཆགས་ནས་ད་ལྟའི་ཆ་ནས་བྱས་ན་དེ་འདྲས་གསུངས་འདུག་དང་པོ་ས་སྐྱའི་བླ་མ་ཡིན་པ་དེ་ནི་རྫོགས་ཆེན་ཉམས་ལེན་བྱེད་མཁན་ཞིག་ཁོང་གིས་གསུང་གི་འདུག་ད་བོན་གྱི་རྫོགས་ཆེན་དང་བན་དེའི་རྫོགས་ཆེན་ཁྱད་ཡོད་མ་རེད་གསུངས་རེད། བརྒྱུད་རིམ་དེ་མ་འདྲ་ཅིག་རེད། ཨོ་དེ་ནི་བརྒྱུད་རིམ་མ་འདྲ་ཅིག་ཞང་ཞུང་ནས་བརྒྱུད་ཡོང་ཟེར་ཡ་ཅིག་དང་ཨོ་རྒྱན་ནས་བརྒྱུད་ཡོང་ཟེར་ཡ་ཅིག་མ་གཏོགས་དོན་དག་གཅིག་སྒང་ལ་བབས་ཏེ་ཡོད་རེད་གསུངས་འདུག་དེ་ནང་བཞིན་རེད། ད་སངས་རྒྱས་གཡུང་དྲུང་བོན་དང་བན་དེ་གཉིས་དེ་བརྒྱུད་རིམ་བཤད་ཡོང་དུས་བརྒྱུད་རིམ་དེ་མ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཨོ་དེ་རེད་མ་གཏོགས་ཅིག་སྡེ་སྣོད་གསུམ་རྒྱུད་སྡེ་བཞི་གི་ཉམས་ལེན་དང་བདེ་གཤེགས་སྙིང་པོ་གི་ཉམས་ལེན་ཟེར་ན་འདྲ། དེ་ཚོ་རྣམ་གཞག་ཟེར་ན་འདྲ། གྲུབ་མཐའ་ཟེར་ན་གཅིག་པ། དེ་ནི་རྫོགས་པ་ཆེན་པོ་དེ་གཅིག་པ་གཅིག་རྐྱང་དེ་འདྲ་ཉམས་ལེན་གནང་བསྡད་ཡོད་རེད། ད་ཕུ་ནུ་ནང་བཞིན་ཆགས་ཡོད་རེད། དེ་བན་དང་བོན་དེ་སྐོར་རའི་ཁྱད་ཟེར་ཡ་ཅིག་མ་གཏོགས་དེ་ནི་ད་ཁྱད་མེད་པ། ཨོ་ད་དེ་འདྲས་ཆགས་སོང་རེད་བ། དེ་ཡིན་དུས་ཀོ་དེ་ལས་ཅི་འདི་རེད་འདི་མ་རེད་འདྲ་བོ་དེ་ལབ་དགོས་ས་ཡོད་མ་རེད། སོ་སོ་གི་ངོ་སྐལ་སོ་སོ་ངོས་ནས་སོ་སོ་ངོ་སྐལ་གི་དད་པ་བྱས་འགྲོ་གི་ཡོད་རེད་པ། ཨོ་དེ་འདྲས་རེད། རྩ་བའི་རྨང་གཞི་དེ་ནི་སྲིད་པ་བོན་དེ་ནི་བོད་རང་གི་ཡ་ཐོག་ཡ་ཐོག་ཅིག་ནས་ཡོད་བསྡད་པ་ཞིག་རེད་འདུག་ཨོ་ད་དེ་འདྲས་འདྲ་བོ་ཅིག་རེད། དེ་ནི་བསྟན་པ་ཕྱི་དར་གྱི་འགོ་བསྡུ་བ་ཡིན་ན་ནི་བོན་ཧོར་སྔགས་གསུམ་ཟེར་དུས་དཔེ་འཆམ་པོ་ཞེ་པོ་ཅིག་གི་ཐོག་ནས་བྱུང་ཚར་རེད། དེང་སང་ཞིབ་འཇུག་བྱེད་མཁན་དེ་ཚོ་གསུང་གི་འདུག་ཕྱིས་སུ་ཚུ་རོལ་ཚོས་དེ་ནི་སོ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 ་ཅིག་ཡིན་ཟེར་ནས་ལབ་ནས་འགལ་བ་འདྲ་བོ་ཏོག་ཙམ་ཏོག་ཙམ་བྱུང་ཟེར་ན་མ་གཏོགས་སྔར་ཚོད་འཆམ་ཐག་ཆོད་ཡོད་རེད་ཟེར་དེང་སང་ཞིབ་འཇུག་པ་དེ་ཚོ་དེ་འདྲས་གསུང་ཡོང་གི་འདུག་དེ་འདུས་ཕར་ཚུར་གཉིས་ཀ་ལ་ཤུགས་རྐྱེན་འདྲ་བོ་ཕར་ཐེབས་ཚུར་ཐེབས་ད་དེ་འདྲས་བྱས་ནས་ད་ལྟ་ང་ཚོ་གཏོར་མའི་རིག་གནས་འདྲ་བོ་དེ་ཚོ་ཡིན་ན་ཚང་མ་གནའ་བོ་གི་དེ་རིག་གཞུང་གི་རྒྱུན་འཛིན་རེད་འདུག་ དེ་མ་གཏོགས་ནང་པ་རང་ལ་གཏོར་མ་གི་རིག་གནས་དེ་ཡོད་མ་རེད་ཟེར་གི་འདུག་ད་ལྟ་ང་ཚོ་རི་རབ་ཀྱི་བང་རིམ་བཅའ་དེ་སྒང་ལ་ཡ། དེ་ནས་གཏོར་མ་དེ་ཚོ་རིམ་པ་མང་པོ་ཅིག་དེར་སྐར་ཆེན་རིམ་པ་མང་པོ་ཅིག་དེ་ནས་དེའི་སྒང་ལ་ཅིག་ནམ་མཁའ་ལྗང་བུ་ལ་སོགས་པ་དང་དེ་འདྲའི་མང་པོ་ཅིག་ཡོད་བསྡད་པ་དེ། དེ་ནས་བོན་གྱི་རིག་གནས་རང་ཆགས་སོང་བ་རེད་ཟེར་དགེ་འདུན་ཆོས་འཕེལ་གྱིས་གསུངས་པ་རེད་བ། འོ་དེ་ག་རང་ཆགས་ཏེ་ཡོད་བསྡད་པ་རེད་འདུག་འོ་དེ་མ་གཏོགས་ཅིག་གིས་རྒྱ་གར་ནས་ཚུར་བསྒྱུར་ཡོང་པ་ལ་དེ་ནི་གཏོར་མ་གི་རྣམ་གཞག་ཁ་གསལ་གང་ཅིག་ཡོད་མ་རེད་གསུངས་འདུག་དེ་དང་དེ་འདྲ་བའི་ཐོག་ནས་དེ་ནས་ཕར་ཚུར་དང་འདྲེས་ནས་དེ་འདྲ་ཡི་ཅིག་ཆགས་ཏེ་ཡོད་རེད་བ། དེ་དུས་དེ་ལ་ཅིག་ཁོ་མཉམ་གནས་འདྲ་བོ་ཅིག་གི་བསམ་བློ་གུ་ཡངས་པོ་ཅིག་གི་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་ཏེ་ཡོད་རེད། ཚང་མ་ཅིག་ད་གནས་དེ་ལ་ནི་དད་མོས་ཚང་མ་གི་བྱས་བསྡད་ཀྱི་ཡོད་རེད། སོ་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 ངོ་རྒོལ་ནི་སོ་སོ་གི་ཨོ་དེ་ཆགས་ཏེ་ཡོད་རེད། ཡིན་ཏེ་ཁ་ཤས་འཛིང་མོ་འདྲ་གཏུག་བསྡད་རེད་ཟེར། ད་དེ་ཚོ་ཅིག་ཁུངས་ལུང་ཁྱོན་ནས་མེད་རེད། གནས་ལུགས་ཁྱོན་ནས་མ་ཤེས་རེད། ཨོ་དེ་རེད། ད་ཞང་ཞུང་གི་ཡུལ་དེ་ད་དེ་ནས་པའི་སིལ་མ་12་ནས་བྱས་ནས་ཁོ་རང་ད་རྒྱལ་ཕྲན་ཅིག་ཡིན་བསྡད་པ་དེ་རེད་ནོ། དེ་ནས་བཙན་པོ་མངའ་ཞབས་འདྲ་བོ་ཆགས་སོང་རེད། ཨོ་དེ་རེད། དེ་ཡིན་དུས་དེ་ཀོ་བོད་ཀྱི་མངའ་ཁོངས་ཡིན་པ་དེ་རེད་འདུག་ད་བོད་མིན་པ་བྱས་མི་རིགས་ལོག་ལོག་བྱས་ཟེར་ལབ་དུས་དེ་ཡིན་ནའང་མིན་ནའང་བསམ་བསམ་འདྲ་ཅིག་རེད། ད་ང་ཚོ་ལོ་རྒྱུས་དེང་སང་ཞིབ་འཇུག་བྱེད་མཁན་མང་པོ་རེད་བ། ཨོ་དེ་ཚོ་ཞིག་ལྟ་ཡོང་དུས། འདི་བོད་ཡིན་པ་དེ་བཤད་མ་དགོས་པ་བྱས། ད་དེ་ཁོ་ཁུངས་སུ་གཏོགས་མ་གཏོགས་སྐབས་སོ་སོ་གི་ད་རྒྱལ་པོ་བྱུང་མ་བྱུང་། འོ་ད་དེ་འདྲས་ཀྱི་ཐོག་ནས་བྱས་ན་རྒྱལ་ཕྲན་སིལ་མ་དེ་ཡུན་རིང་པོ་ཞེ་པོ་ཅིག་བྱུང་མྱོང་བ་དེ་འདྲས་རེད་འདུག་འོ་དེ་རེད། ད་ཁ་ཤས་ཀྱིས་ད་དེ་གལ་ཁུག་གི་གནས་རི་རེད་འདྲ་བོ་དེ་འདྲས་གསུང་མཁན་འདུག་ད་དེ་གལ་ཁུག་གི་གནས་རི་ཡང་ཡིན་སྲིད་རེད། ད་དེ་གལ་ཁུག་དེ་ཞང་ཞུང་གི་ལྷ་འོ་དེ་གཙོ་བོ་ཅིག་རེད་བ། དེ་ཡིན་པ་དེ་ད་ལྟ་ང་ཚོ་དབའ་བཞེད་ཀྱི་ནང་ལོགས་ཟེར་དེ་གི་ནང་ལོགས་ལ་དེ་ཟེར་དེ་ཡོད་རེད། གལ་ཁུག་དང་མི་ད་ཞང་ཞུང་གི་ཨོ་ལྷ་གཙོ་བོ་དེ་ཡིན་ཟེར་འོ་དེ་ཟེར་དེ་གི་འདུག་བ། ད་ཡིན་ན་དེ་གང་དེ་ཟེར་དེ་གལ་ཁུག་གི་གནས་རེད་ཟེར་དུས་དེ་གལ་ཁུག་གནས་ཡང་ཡིན་ཆོག་རེད། དེ་དོགས་པ་ཅུང་ཟད་འདྲ་ཡོང་གི་ཡོད། ངའི་ངོས་ནས་བཤད་ན་དེ་གལ་ཁུག་གི་གནས་རིགས་དེ་མངའ་རིས་བྱང་ཕྱོགས་རུ་ཐོག་ནང་འདུག་བ། དེ་རི་ཁོ་རའི་མིང་ལ་ད་ལྟ་ཡིན་ན་ཡང་གི་མིང་མ་ཉམས་པ་ལ་དེ་ནི་གེའུ་ཟེར་བསྡད་འདུག་བ། འབྲོག་པ་དེ་ཚོ་དཔེ་བོད་ཞེན་པ་དེ་ནི་དེ་ཚོ་གི་གསོལ་མཆོད་བྱེད་ཡ་དེ་ཚོ་ཚང་མ་གེའུ་དེ་གསོལ་མཆོད་བྱས་བསྡད་ཀྱི་འདུག་བ། རུ་ཐོག་འབྲོག་པ་དེ་ཚོ་དེ་མ་ཚད་དེ་གི་འབྲོག་པ་དེ་ཚོ་གི་ཕྱག་ལ་དེ་ནི་བསང་གསོལ་གསེར་སྐྱེམས་བྱེད་ཡ་དེ་ཚོ་ཆ་ཚང་འདུག་ཟེར། ད་ལྟ་དེ་ནི་འདུག་བ། མགུར་འཁྱམས་ཀྱི་བླ་མ་དེས་གསུངས་འདུག་བ། ཁོང་གི་དེ་ནི་དཔེ་ཆ་དེ་ཚང་མ་དེ་ནི་རྙེད་སོང་། གསོལ་མཆོད་ཀྱི་དཔེ་ཆ་དེ་ཚོ་རུ་ཐོག་ནས་དེ་རྒྱུ་མཚན་རུ་ཐོག་ལ་དེ་གེའུ་གི་གནས་རི་ངོ་མ་དེ་དེ་ཡ་འདུག་བ། འོ་དེ་འདྲས་རེད་འདུག་བ། དེ་ནི་གངས་ཏི་སེ་གི་དེ་ལ་ཏི་སེ་ལྷ་མཚན་འདྲ་ཞིག་ལབ་པའི་འདུག་བ། དེ་ནས་གངས་ཏི་སེ་གི་འདབས་ལ་དེ་མང་ཚོགས་དེ་ཚོ་ཡང་དེ་གེའུ་གསོ་ཡག་གི་ལུགས་སྲོལ་མི་འདུག་འོ་དེ་འདྲས་ཅིག་ད་དེ་ལྟས་ཚེ་མ་འདྲ་འདྲ་མཐོང་སོང་། དེ་ནས་ད་ལྟ་ང་ཚོ་མང་པོ་མཛད་རེད་ཟེར་ཡག་གི་དེ་ཡོད་རེད་བ། ཡོ་ག་ལྷ་གཅིག་ད་ཡོ་ག་ལྷ་གཅིག་མ་རེད། ཁ་ཤས་ཀྱིས་ཡེ་ག་ལྷ་གཅིག་ཅན་རེད་ཟེར་ནོ། དེའི་ནང་ལོགས་ལ་ཞང་ཞུང་གི་ལྷ་ཆེ་དགུ་ཅིག་ཡོང་གི་འདུག་བ། གེའུ་མུ་ཏུར་ཚང་ལ་བ་ཁྲོམ་རྨ་རྫའི་ཕོ་བྲང་རྨ་གེ་དགུ་ཟེར་འདྲ། འོ་དེ་ནས་ཡོ་བྱད་ཟེར་ད་ཅི་ཚང་མེད་འདྲ། འོ་དེ། འདི་ཞིག་བྱེད་ཡོང་དུས་འདི་གི་ལྷ་དེ་ཚོ་ད་ལྟ་ཏི་སེ་དང་འབྲེལ་བ་ཞེ་དྲག་མེད་བསྡད་པའི་སོང་འདྲ། དེ་ལྷག་པར་དུ་ད་ལྟ་ཉང་ཉི་མ་འོད་ཟེར་གྱིས་བརྩམས་པའི་སྤྱི་ཚོགས་ཚན་རིག་ཁང་གི་པར་འགྲེམས་བྱས་ར་བ་དེ་གངས་ཅན་ཅན་རིང་འཚོ་ཟེར་ཡ་ཞིག་འོ་དེ་གྲངས་ལྔ་པ་དེ་ཡིན་པ་རེད་འདུག་བ། དེའི་ནང་ལོགས་ལ་ཞང་ཞུང་གི་ལྷ་གི་མིང་མང་པོ་ཅིག་གསུངས་བཞག་ཡོད་རེད། དེ་གུ་རུ་རིན་པོ་ཆེ་མི་ནས་ཡང་མང་ཡུལ་དོང་ཁ་ལ་ཕེབས་ཡོང་དུས་དེ་ནས་སྟོད་མངའ་རིས་ཀྱི་ལྷ་སྲིན་མཐུ་བོ་ཆེ་རྣམས་འདུས་ཏེ་ཟེར་དུས། ད་དེའི་ནང་ལ་ཇོ་བོ་བྱེར་རྒོད་ལ་དེ་ནི་འཁོར་རྣམ་སྨན་7000་གིས་བསྐོར་བསྡད་པ། ད་དེ་ནས་རྣམ་སྨན་དེ་ཚོ་གི་སྨན་དེ་ཚོ་གངས་སྨན་གཡའ་སྨན་སྤང་སྨན་ཟོར་སྨན་གྲང་སྨན་དེའི་རྣམ་གཞག་དེ་ཚོ་དཔེ་སྟོད་ཕྱོགས་ལ་ཞིབ་འཇུག་བྱས་དཔེ་མི་སྲིད་རེད་འདུག་དེ་ནི་སྟོད་ཀྱི་རོང་དགུ་ཟེར་ཡ་ཅིག་ཡོང་གི་འདུག་ཨོ་རོང་དགུ་ཟེར་ཡ་ཅིག་ཟེར་བའི་རོང་ཆེན་པོ། ད་དེ་ནས་ཏི་སེའི་ལྷ་བཙན་དང་མོན་བུའི་ལྷ་བཙན་དང་སུའི་ལྷ་བཙན་དང་ཟེར་ནས་ཡང་ལྷ་བཙན་དང་ཨོ་ད་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཁོ་ཁ་ཁ་འདྲ་ཅིག་བཤད་ཡོང་གི་འདུག་ཨོ་དེ་ལྟས་དེ་ཅིག་མ་འདྲ་འདྲ་ཅིག་མཐོང་སོང་། གཙོ་དེ་རྒྱལ་པོ་360་ཟེར་དུས་སྟོད་ཀྱི་ད་མངའ་རིས་ཁུལ་གྱི་ད་དེ་ཡུལ་ལྷ་ཆེ་ཤོས་ཅིག་ཡིན་པ་དེ་ད་དེ་ད་ལྟ་ཉི་མའི་རིགས་ཀྱི་རྒྱལ་རབས་ཀྱི་སྐྱེ་དགུའི་ཅོད་པན་ཉི་ཟླའི་ཕྲེང་ཚིག་གི་ནང་ལ་གནའ་བོའི་ཞང་ཞུང་གི་ལྷ་དེ་ཚོ་ཅིག་བཤད་ཡོང་དུས་དེའི་ནང་ལོགས་ལ་དེ་ནི་དེ་ཚོ་གི་ཡུལ་ལྷ་འདི་དེ་འདི་རེད་ཟེར་དུས་དེ་དག་གི་ལྷ་ནི་རྒྱལ་པོ་360་ནང་ནས་སྟོབས་ཆེ་བ་དེ་མང་བ་རེད། དེ་ལྷ་བདུད་རྗེ་བཙན་པོ་རེད་ཟེར་ཡ་འདྲ་བོ། དེ་ནི་འོ་མོ་བེར་བའི་ལྷ་རོ་ཚན་སྟག་རའི་གཙུག་ཕུད་རྒྱལ་རེད་ཟེར་ཡ་འདྲ་བོ། དེ་འདྲ་གི་ལྷ་གི་རྣམ་གཞག་དེ་འདྲ་འདུག་བ། འོ་ད་དེ་མ་ས་གནས་ས་ཐོག་ལ་བབས་ནས་ཡང་དེ་ཅིག་བྱེད་ཀྱི་ཡིན་ན་ད་དེ་ངས་བལྟས་ཚེ་མི་འདྲ་རེད་བསམ་གྱི་འདུག་དེ་ཏི་སེ་ལྷ་བཙན་བྱས། དེ་ནས་ཡང་ཏི་སེ་ལྷ་བཙན་དང་ཏི་སེ་ཞིང་སྐྱོང་ཁ་ཁ་རེད་འདྲ་བོ་ཅིག་ལབ་ཀྱི་འདུག་དེ་དེ་ཡང་ཁྱད་པར་འདྲ་ཞིག་འདུག་དེ་གསུམ་དེ་ད་ཡང་སྙིང་ག་འདྲས་འདྲ་བོ་ཅིག་རེད། ཞིབ་འཇུག་ཟེར་གི་མ་རེད། ད་དེ་ཅིག་མ་ཁ་གསལ་པོ་འདྲ་བཟོ་ཐུབ་ན་དེ་ལོ་རྒྱུས་ཁ་གསལ་འདྲ་བོ་ཞེ་པོ་ཅིག་ཆགས་ཡོང་གི་རེད་པ། འོ་ད་དེ་འདྲས་ཅིག་རེད། ད་དོན་དངོས་ཐོག་ལ་དེ་ནི་ད་འདི་གངས་ཏི་སེ་དེ་ཀོ་གངས་རི་དམིགས་བསལ་ཅན་གངས་རི་གཟི་བརྗིད་དང་ལྡན་པ་མཆོད་རྟེན་གྱི་དབྱིབས་འདྲ་བོ་ཡོང་མཁན་ཅིག་ཡིན་དུས་དེ་ནི་ཚང་མ་གི་ད་སོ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 ་གི་དང་འབྲེལ་ནས་དེ་ནི་སོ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 ་གི་དད་མོས་བྱས་སོང་བ། དེ་ཡིན་གཅིག་མིན་གཉིས་དེ་དེ་གི་ཡིན་ན་འདི་གི་ཡིན་མི་ཆོག་པ། འོ་དེ་ཕྱི་རོལ་པའི་གི་ཡིན་ན་ནང་པའི་ཡིན་མི་ཆོག་པ་འདྲ་བོ་རེད་བ། དེ་གཅེར་བུ་པ་གི་ཡིན་ན་དེ་ནི་མུ་སྟེགས་དབང་ཕྱུག་གི་ཡིན་མི་ཆོག་པ་འདྲ་བོ། དེ་ནི་འོ་དེ་ནི་བོན་པོ་གི་ཡིན་ན་དེ་ནི་བན་དེ་གི་ཡིན་མི་ཆོག་པ་འདྲ་བོ། བན་དེ་གི་ཡིན་ན་བོན་པོ་གི་ཡིན་མི་ཆོག་པ་འདྲ་བོ། ད་དེ་ཁྱོན་ནས་མེད་རེད། ད་ཚང་མ་གི་སོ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 ་གི་ངོས་ནས་སོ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 ་གི་དེ་ནི་དད་པ་ག་འདྲ་ཡོད་ན་དེ་ནང་བཞིན་གི་སོ་སོ་གི་ད་ཚོས་ཉམས་ལེན་བྱས་སོང་བ་ཡིན་ན་ད་ཚོས་དེ་ཉམས་ལེན་བྱེད་རྒྱུ་རེད་བ། ཆོས་ཟེར་ཡ་དེ་ར། ཨོ་འདི་རེད་མ་གཏོགས་ཆོས་བྱེད་ཡ་དེ་འཐབ་རྩོད་བྱེད་ཡ་མ་རེད། ད་ལྟ་ང་ཚོས་ཆོས་དེ་གི་མང་ཆེ་འཐབ་རྩོད་ཆགས་ནས་དེ་ནས་ཆོས་དེ་ཡག་པོ་བྱེད་གི་མི་འདུག་སྤྱི་ཚོགས་བརྟན་ལྷིང་བཟོ་གི་མི་འདུག་ཟེར་ནས་དེ་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ནས་ང་ཚོ་ལོ་རྒྱུས་དེ་ཚོ་མང་ཞིབ་ཆ་བཤད་དུས་དེ་ལོ་རྒྱུས་དེ་རྣ་བ་མི་འགྲོ་བ་བྱས་ནས་ཡང་མཛུབ་མོ་གཏུག་གི་ཡིན་ཟེར་ཡ་འདྲ་པོ། ད་དེ་ལོ་རྒྱུས་དེ་ལོ་རྒྱུས་རང་རེད། དེ་ཕར་བཟོ་ཡ་ཡོད་མ་རེད། ཚུར་བཟོ་ཡ་ཡོད་མ་རེད། ད་གིན་གོང་དུ་ནམ་མཁའི་ནོར་བུ་གིས་འོ་མཐའ་དཔྱོད་བཏང་བ་ནང་བཞིན་རེད། འགའ་ཤས་ཀྱི་སྟག་གཟིག་ལ་ཡོད་རེད་ཟེར་དུས་ཁོང་གི་སྟག་གཟིག་ལ་ཡོད་མ་རེད། མངའ་རིས་རང་རེད་གསུངས་འདུག་དེ་འདྲ་པོ་ཐོག་ནས་ཕར་རྒྱུ་མཚན་ཁུངས་ལུང་གི་ཐོག་ནས་བཤད། རྣམ་དཔྱོད་ཀྱི་རྗེས་སུ་འགྲོ་ཡ་རེད། དེ་མ་གཏོགས་འཁྲུག་པ་རྒྱུ་བས་དེ་དཔེ་ཐབས་སྐྱོ་པོ་ཞེ་པོ་རེད། ཆོས་ཐམས་ཅད་པའི་སེམས་ཁམས་འདུལ་ཡ། དེ་ནས་ད་ལྟ་ཆོས་ལུགས་ཚང་མ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་གདེང་འཇོག་བྱེད་ཡ་དེ་ག་རེ་རེད་ཟེར་ན། ཆོས་དེ་ཚོ་ཚང་མའི་རྒྱུད་ལ་དེ་ནས་ཅིག་གཞན་ཕན་ལྷག་བསམ་བྱམས་པ་དང་བརྩེ་བ་སྙིང་རྗེ་དེ་གི་སློབ་གསོ་དེ་ཡོད་དུས་དེ་མིའི་རིགས་ལ་ཕན་འགྲོ་གི་རེད། དེའི་ཆ་ནས་བརྩི་འཇོག་ཞུ་དགོས་ཀྱི་རེད། ད་དེ་ཚོས་དེ་ལ་ཕྱོགས་རིས་བྱས་དྲག་ཤུགས་བྱས་མཛུབ་མོ་གཏུག་དེ་འདྲས་བྱས་སོང་ན་འདི་དགག་བྱ་བྱེད་དགོས་ཀྱི་རེད། དེ་མི་ཆོས་དང་ཡང་འགལ་སོང་བ་རེད། ཨོ་དེ་གི་བཅའ་ཁྲིམས་འདྲ་བོ་ནང་ལ་དེ་ཡོང་གི་འདུག་བ། གཙོ་བོ་དེ་ད་ང་ཚོས་ཆོས་ལུགས་ག་འདྲས་ཅིག་ཡིན་ན་རེད། ཚང་མ་དེ་གཙོ་བོ་དེ་མི་གི་སེམས་ལ་བདེ་དགའ་སྐྲུན་ཡ་ཅིག་རེད། ལྷག་པར་དུ་དེ་ནི་བན་བོན་གཉིས་ཀྱི་ཆོས་དེ་གཞུང་སྡེ་སྣོད་གསུམ་རྒྱུད་སྡེ་བཞི་རྫོགས་པ་ཆེན་པོ་དེ་གཅིག་པ་གཅིག་རྐྱང་ཉམས་ལེན་བྱས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་སེམས་རྒྱུད་འདུལ་ཡ་སེམས་ཀྱི་ཉོན་མོངས་པ་དེ་ཚོ་འདུལ་བར་བྱེད་པ། ཨོ་དེ་གི་གཉེན་པོ་ཆགས་དགོས་ཀྱི་རེད་བ། དེ་མ་གཏོགས་ཉོན་མོངས་མ་འདུལ་ཚར་དུས་དེ་ནི་ཆོས་ཀྱི་ལ་རྒྱ་བྱེད་ཡ་ཁོ་རེ་བསྡད་ཡོད་མ་རེད་བ། ཉོན་མོངས་འདུལ་ན་ད་ཆོས་ཀྱི་ལ་རྒྱ་དེ་སོང་བ་རེད་བ། ཉོན་མོངས་མ་འདུལ་མ་ཐུབ་ན་ཆོས་ཀྱི་ལ་རྒྱ་ཁོ་རེ་ཡོད་མ་རེད། ཁ་ཕོ་རུ་བྱས་ཏེ་ཚེ་འདི་འཇིག་རྟེན་པ་ཆགས་སྡང་རྨོངས་གསུམ་གྱི་དབང་དུ་ཕར་ཤོར་སོང་བ་རེད། ཆོས་དང་ཁ་བྲལ་སོང་བ་གི་རྟགས་རེད་བ། འོ་དེ་དེ་རྩོད་པ་རྒྱག་པའི་འདྲ་བོ་ག་གེ་མེད་རེད། དེ་གལ་སྲིད་བླ་མ་གཅིག་གིས་གསུངས་བཞག་འདུག་ཆོས་དེ་ཚུལ་ག་འདྲི་ན། མདོར་ན་གསུངས་འདུག་བ། མདོར་ན་དགེ་བ་གཞན་ཕན་བག་ཡོད་གསུངས་འདུག་ད་མདོར་ན་དགེ་བ་དེ་གཞན་ལ་ཕན་བཏགས་ཡ་ཅིག་དང་དེ་ནི་ལུས་ངག་དགེ་བ་ཡིན་པའི་ཐོག་ནས་གཞན་ལ་ཕན་བཏགས་ཡ་དང་བག་ཡོད་པའི་ཐོག་ནས་བསྡད་ཡ་དེ་ལ་ད་འདོད་དེ་ཡོད་རེད་གསུངས་འདུག་འོ་དེ་རེད། ད་དེ་ཡིན་དུས་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་བས། འོ་དེ་བེད་སྤྱོད་བཏང་ན་དེ་ག་རེད་བ། གཉིས་ཀ་གི་ཉམས་ལེན་རེད་བ། འོ་དེ་རེད། ད་དེ་སྐོར་ར་གཡས་གཡོན་གཅིག་གི་ཁྱད་མ་གཏོགས་དེ་ནི་ཁྱད་ཞེ་དྲག་ལབ་ཡ་མེད་རེད། དེ་ཚོ་ཚང་མ་ད་ངོ་བོ་འདྲ་བོ་གཅིག་པ་གཅིག་རྐྱང་གི་ཐོག་ནས་ལེབ་སྟེང་གི་རྣམ་པ་འདྲ་བོ་དེ་མི་འདྲ་བ་རེད་སོང་པ། འོ་ད་དེ་འདྲ་རེད་འདུག་བ། དེ་ད་ལྟ་ཕྱི་རོལ་པའི་ལྷ་དབང་ཕྱུག་དེ་ཡིན་ན་དེ་དབང་ཕྱུག་དེ་ངོ་བོ་གཅིག་སྤྱན་རས་གཟིགས་རེད་ཟེར་ཡ་འདྲ་བོ། འཇིག་རྟེན་དབང་ཕྱུག་རྣམ་པ་དེ་དབང་ཕྱུག་རེད་ཟེར་ཡ་འདྲ་བོ། དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་ཡོང་གི་འདུག་འོ་དེ་ནི་དེ་དང་འདྲ་བའི་ཆ་ནས་ད་ཚང་མ་ངོ་བོ་གཅིག་པ་ཡིན་པ། དེ་ནི་རྣམ་པ་མི་འདྲ་བ། གདུལ་བྱ་གང་ལ་གང་འདུལ་གྱིས་བསྟན་པ། གང་ལ་གང་འདུལ་དེ་ལ་དེར་བསྟན་པ་ཟེར་གྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་གི་ཐོག་ནས་འོ་ངོས་འཛིན་ཞུས་ནས་དེ་ནི་བསམ་བློ་གུ་ཡངས་པོ་ཅིག་གི་ཐོག་ནས་འགྲོ་ནས་ད་ད་ལྟ་འཇིག་རྟེན་འདི་ག་རེ་སོང་བ་རེད་ཟེར་ན། ཤར་ནུབ་ཀྱི་རིག་གནས་གཉིས་དེ་ཅིག་བསྡུར་ཡོང་དུས་དེ་ནི་ནུབ་ཕྱོགས་ཀྱི་ཚན་རིག་དང་དེ་ནི་དེ་ཚོ་ལག་རྩལ་ཅིག་དར་ཡོང་དུས། ཤར་ཕྱོགས་ཀྱི་རིག་གནས་ཚང་མ་ལ་དེ་ནི་དཀའ་ངལ་མང་པོ་ཞིག་འཕྲད་ཡོང་གི་རེད། ནུབ་ཕྱོགས་ཀྱི་ཞིབ་འཇུག་གི་སྒྲིག་ལམ་དེ་རྒྱལ་སྤྱིའི་རང་བཞིན་ཆགས་ཡོང་དུས་དེ་ནི་ཤར་ཕྱོགས་ཀྱི་རིག་གནས་ཧི་མ་ལ་ཡའི་རིག་གནས་ཚང་མ་ལ་ཞིབ་འཇུག་བྱེད་དགོས་ཡ་ཆགས་པ་རེད། ཞིབ་འཇུག་བྱེད་ཡོང་དུས་དེ་ནི་ཡང་འགྱུར་བ་མང་པོ་ཞིག་འགྲོ་བསྡད་པ། ཁོ་ཡང་གཡོལ་དུ་མེད་པ་ཅིག་ཆགས་འགྲོ་གི་འདུག་བ། དེ་དབྱེ་མཚམས་མང་པོ་ཞིག་བཟོ་དགོས་པ། ཁུངས་དེ་ཚོ་ཁ་གསལ་བཟོ་དགོས་པ། ཡིག་ཆ་སྔ་ཕྱི་གོ་སྒྲིག་དགོས་པ། ཨོ་དེ་རེད་མ་གཏོགས་གཅིག་གསུངས་བཞག་ཡོད་རེད། ད་ག་རང་རེད་ཟེར་ཡ་འདྲ་བོ་དེ་ཡོང་གི་ཡོད་མ་རེད། ཨོ་དེ་རེད་འདུག་བ། ད་ཡིག་ཆ་དེའི་ནང་འཁོད་དུ་ཡོད་རེད། ཡིག་ཆ་དེའི་ནང་འཁོད་དུ་ཡོད་མ་རེད་ཟེར་ནས་དེ་ནས་མར་དབྱེ་ཞིབ་འདྲ་བོ་བྱས། དེ་འདྲས་བྱས་ཡོང་དུས་ད་ཡིག་ཆ་དེའི་ནང་གསལ་ནི་གསལ་བ་རེད། ཡིག་ཆ་དེ་ནང་མ་གསལ་ནི་མ་གསལ་བ་རེད། ཡིག་ཆ་དེ་ནི་ང་ཚོ་དུས་རབས་འདི་གི་མི་གིས་ཨོ་དེ་གསར་དུ་བཟོས་བཞག་པ་འདྲ་བོ་ག་གེ་ཆགས་ཀྱི་མ་རེད། དཔེ་ཆ་བཞག་ན་ད་མདོ་གཟེར་མིག་དེ་དུས་རབས་11ནང་གི་ད་ཡིག་ཆ་རྩ་ཆེ་ཤོས་བརྩི་བསྡད་ཡོད་རེད། མདོ་གཟེར་མིག་ནང་ལོགས་ལ་གངས་ཏི་སེ་ཟེར་ཡ་དེ་རྩ་བ་ནས་ཡོང་གི་མི་འདུག་བ། ཨོ་ད་དེ་འདྲས་ཀྱི་ཡང་དེ་གངས་ཏི་སེ་དེ་དུས་གངས་ཏི་སེ་ཡོང་གི་མི་འདུག་ག་རེ་ཡིན་ན་ཟེར་གྱི་དྲི་བ་ཅིག་སླེབས་ཡོང་གི་རེད་བ། ཨོ་ད་དེ་ཡང་དེ་དྲི་བ་དེ་ལན་དགོས་རེད་མ་གཏོགས་ཁོས་མདོ་གཟེར་མིག་ལ་ཡང་དད་པ་བྱེད་ཀྱི་མི་འདུག་སྐུར་བ་བཏབ་ཀྱི་འདུག་ཟེར་ན་ཡང་དེ་འགྲིག་གི་མེད་རེད་བ། ཨོ་དེ་ཡིག་ཆ་ག་འདྲའི་ནང་འཁོད་བཞག་འདུག་འཁོད་སྟངས་ག་འདྲས་འཁོད་བཞག་འདུག་ཐ་སྙད་ཀྱི་རྣམ་པ་ག་འདྲས་རེད་ཤག་ཨོ་དེ་ཡང་དེ་དུས་རབས་ཀྱི་ཁྱད་ཆོས་ག་འདྲས་ཅིག་འདུག་ད་དེ་ཁོ་ཞིབ་འཇུག་གི་ངོས་ནས་རིམ་པས་རིམ་པས་ཀྱི་ཡང་མི་འདྲ་མི་འདྲ་གི་ཁོ་དཔྱད་ཐབས་འདྲ་བོ་དང་ཐབས་ལམ་འདྲ་བོ་དེ་གི་ཐོག་ནས་ཨོ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད། དེ་བསམ་བློ་གུ་ཡངས་པོ་ཐོག་ནས་འགྲོ་དགོས་རེད། ད་དད་མོས་ཅན་གྱི་རང་ངོས་ནས་དེ་ནས་དད་པ་ཅན་ལ་ཁོ་སོ་སོའི་གང་ལ་དད་པ་བྱས་ན་དེ་དགོས་ཉེན་ཡོད་བསྡད་པ། འོ་ཐག་ཉེ་བ་ཅིག་ཡོད་བསྡད་པ། དེ་ནི་དེ་ལ་བརྟེན་ནས་སོ་སོའི་རྒྱུད་ལ་བྱིན་རླབས་འཇུག་རྒྱུ་ཡོད་བསྡད་པ། འོ་ཡང་དེ་འདྲས་ཀྱི་རྣམ་གཞག་ཅིག་ཡོད་རེད། དེ་ཡིན་འགལ་བ་འདྲ་བོ་དེ་རྩ་བ་ནས་ཆགས་ཀྱི་ཡོད་མ་རེད། འོ་དེ་ཡིན་དུས་ང་ཚོ་ད་ད་ལྟའི་ཆ་ནས་བྱས་ན་བསམ་བློ་གུ་ཡངས་པོ་ཅིག་གི་ཐོག་ནས་འགྲོ་དགོས་ཡ་དེ་འདྲས་རེད་མ་གཏོགས། ད་དེ་ནས་ང་དང་ཁྱོད་ཟེར་ནས་རྩོད་པ་རྒྱག་ཡ་དུས་ཚོད་མ་རེད། ད་བསམ་བློ་གུ་ཡངས་པོ་བྱེད་དགོས་རེད། རིག་གནས་གསར་བ་མང་པོ་ཅིག་དང་དེ་ནས་ཐུག་བསྡད་ཡོད་རེད་བ། གསར་བ་མང་པོ་ཅིག་གིས་ང་ཚོ་ཁ་ལོ་བསྒྱུར་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་སྲོལ་རྒྱུན་རིག་གནས་ལ་མང་པོ་ཞིག་ལ་དཀའ་ལས་ཤུགས་ཀྱིས་འཕྲད་ནས་མང་པོ་ཅིག་བེད་སྤྱོད་བཏང་ས་མེད་པ་ཆགས་ནས་དེ་འདྲའི་འདྲ་བོ་ཆགས་རེད། སྔོན་མ་ཡིན་ན་ས་གཞི་རི་མོ་ལེབ་ལེབ་ཡིན་ཟེར་ལབ་ནས་ད་ཐུགས་སུ་འགྲེལ་བཤད་རྒྱབ་དུས་འགྲིག་བསྡད་ཀྱི་ཡོད་རེད་བ། ད་ད་ལྟ་ཚན་རིག་པའི་གི་ས་གཞི་རི་མོ་དེ་ད་ཡང་རིལ་རིལ་རེད། དེ་ཟླུམ་གཟུགས་རེད་ཟེར་ལབ་ཡོང་དུས་ད་ཁས་མ་བླངས་ཅི་བླངས་ཆགས་ནས་ལེབ་ལེབ་ཀྱི་བཤད་སྟངས་ཚང་མ་ཡང་འགྱུར་བ་ཅིག་བཏང་ནས། ཨོ་ང་ཚོ་སྔ་མོ་ནས་ང་ཚོ་ཅིག་ཟླུམ་ཟླུམ་འདྲ་ཅིག་བཤད་ཡོང་གི་ཡོད་ཟེར་ཡ་དེ་འདྲས་ཅིག་ཡ་ཁུངས་འཚོལ་དགོས་ཡ། ཨོ་ད་དེ་འདྲས་ཀྱི་དུས་ཚོད་འདྲ་བོ་ཅིག་ལ་སླེབས་ཟིན་བསྡད་པ་ཅིག་རེད་འདུག་བ། ཨོ་ད་དེ་ནས་གཡུང་དྲུང་བོན་དང་འབྲེལ་བའི་ཐོག་ནས་དེ་གནས་ཚུལ་ཙམ་ཅིག་དེ་མ་གཏོགས་ད་དེ་ནས་མར་ཞིབ་རྒྱས་འདྲ་བོ་ཞུ་དགོས་ན་ད་ལྟ་ཞུ་ཐུབ་ཡ་ཁོ་རེ་མ་རེད། དེ་ད་དེ་ཚངས་དབྱངས་ཡིད་འཕྲོག་ནང་ལོགས་ལ་གཟིགས་པ་ཡིན་ན་དེ་ནས་གནས་བཤད་ཞིབ་རྒྱས་ཆེན་པོ་ཞེ་པོ་ཅིག་གསུངས་བཞག་ཡོད་རེད། དེ་སོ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 ་ སོ་ལ་དེ་ནས་མིང་ཡང་དམིགས་བསལ་གྱི་མིང་དེ་འདྲ་ཡོང་མཁན། འགྲེལ་བཤད་ཡིན་ན་ཕར་དམིགས་བསལ་འདྲ་པོ་བྱས་ནས། ཨོ་ད་དེ་འདྲ་འདྲ་པོ་ཅིག་ཡོད་བསྡད་པ་རེད། ད་དེ་ཚོ་མར་དེ་ལ་གཟིགས་པ་ཡིན་ན་དེ་ནས་ཞིབ་ཆ་གསལ་ཡོད་རེད་མ་གཏོགས། ད་ངས་འདི་ནས་རེ་རེ་ནས་དེ་ཞུ་ཐུབ་ཀྱི་ཡོད་མ་རེད། ཁ་སང་ཚང་མ་ལ་ཡང་གནད་བསྡུས་གནད་བསྡུས། ཨོ་དེ་འདྲའི་དེ་འདྲའི་ཅིག་མར་ངོ་སྤྲོད་ཞུ་ཡོད་རེད་མ་གཏོགས་དེ་ཡོང་གི་ཡོད་མ་རེད། ཨོ་དེ་ཡིག་ཆ་དེ་ལ་གཟིགས་པ་ཡིན་ན་དེ་ནི་སྐབས་དེ་དུས་དེ་རེད་འདུག་ག་ཁོང་གིས་རབ་བྱུང་13པའི་ནང་ལ་རེད་འདུག་ཨོ་དེ་ནས་ག་འདྲའི་ཅིག་གསུངས་བཞག་ཨོ་དེ་ད་དེ་གོང་གོང་གི་ཡང་རིམ་པས་རིམ་པས་ཀྱི་ཡང་ཡིག་ཆ་རྙིང་པ་རྙིང་པ་རྙིང་པ་ལ་ཡང་གཏུགས་སོང་ནས་དེ་ནས་གཟིགས་པ་ཡིན་ན། དེ་ནས་ཡང་དུས་རབས་སོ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 ་ལ་ཡང་ཅིག་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་ག་འདྲས་འདུག་དེ་ཚོ་ཡིན་ན་ཡང་ཡང་གསལ་པོ་རྟོགས་ཐུབ་ཡ་དེ་འདྲའི་དགེ་མཚན་ཡོད་རེད་བ། ཁོ་ཡིག་ཆ་གོ་རིམ་སྒྲིག་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཁོ་ཡི་གེ་རྙིང་པའི་ནང་ལོགས་ལ་མ་པང་ཟེར་མ་གཏོགས་མ་ཕམ་ཟེར་ཡོད་མ་རེད་བ། དེ་ནས་དང་པོ་མ་པང་མཚོ་ཟེར། དེ་ནས་མ་ཕང་མཚོ་ཟེར། དེ་ནས་མ་ཕམ་མཚོ་ཟེར་དེ་ཡོང་གི་འདུག་མཚོ་དེ། དེ་ནས་མཚོ་མ་ཕམ། དེ་ནས་མ་ཕམ་གཡུ་མཚོ་ཟེར། ཨོ་ད་དེ་འདྲས་ཀྱི་ཁོ་དུས་རབས་སོ་སོའི་གི་ཐོག་ནས་ཐ་སྙད་དེ་ཡང་འགྱུར་བ་ཐེབས་ནས། ད་ལྟའི་ཆ་ནས་མ་པང་ཟེར་མཁན་དེ་ཡང་རྩ་བ་ནས་མེད་པ་ཆགས་ནས་ཡིག་རྙིང་གི་ནང་ལ་མ་ཕང་ལྷག་བསྡད་ཀྱི་འདུག་ཨོ་ད་དེ་དང་དེ་འདྲ་བའི་གི་ཐོག་ནས་དུས་རབས་སོ་སོ་གི་ཡང་ཐ་སྙད་བེད་སྤྱོད་བཏང་སྟངས། ངོས་ཟིན་སྟངས། འགྲེལ་བཤད་རྒྱག་སྟངས། ཨོ་དེ་ཚོ་ཁོ་མ་འདྲ་མ་འདྲ་ཅིག་ཏན་ཏན་ཆགས་བསྡད་ཡོད་རེད། ཁོ་མི་གི་ཤེས་རིག་དེ་ཁོ་འགྱུར་བ་འགྲོ་བསྡད་ཀྱི་ཅིག་རེད་བ། དེ་ནས་ཕྱི་རོལ་གྱི་ལེགས་ཆ་ལེན་གིན་ལེན་གིན་རང་གི་ཞན་ཆ་དོར་གིན་དོར་གིན་གྱི་ཐོག་ནས་མར་འཕེལ་རྒྱས་ཕྱིན་བསྡད་པ་རྐྱང་རྐྱང་ཆགས་བསྡད་རེད་མ་གཏོགས། དང་པོ་ནས་གྲུབ་གཞི་ལིང་ལིང་ཡོད་བསྡད་པ་ཅིག་རིག་གཞུང་ག་འདྲས་ཅིག་ན་ཡོང་གི་མི་འདུག་ཨོ་ད་དེ་འདྲས་ཅིག་རེད། ད་དེ་ཚོ་ཤེས་པའི་ཐོག་ནས་བྱས་ན་དེ་ནས་སེམས་གུ་ཡངས་པོ་ཞིག་གི་ཐོག་ནས་དེ་ནས་རང་གི་སེམས་ལ་ཕན་པའི་གི་ཅིག་ཉམས་ལེན་འདྲ་ཅིག་རིག་གཞུང་གི་ལྟ་རྒྱ་མཐོང་རྒྱ་ཆེ་རུ་ཅིག་སེམས་གུ་ཡངས་པོ་ཅིག་ཡོང་ཐུབ་ཀྱི་རེད་བསམ་གྱི་ཡོད།